ད་དེ་ནས་དང་པོ་ནང་ཆོས་ངོ་སྤྲོད་དེ་ཡིན་པ། ད་ནང་ཆོས་ངོ་སྤྲོད་འདི་ལ་ཡ་ད་རིང་སྐྱབས་འགྲོ་ངོ་སྤྲོད་ཡིན་པ་རེད། ད་འདི་ཤོག་གྲངས་40ཟེར་ཡ་40། ཤོག་གྲངས་40། ཤོག་གྲངས་40འི་ནང་ནས་དཀྱིལ་དེ་ལ། དྲི་བ། འོ་ན་སྐྱབས་འགྲོའི་སྐོར་ཇི་ལྟར་ཡིན་ནམ། ལན། སྐྱབས་འགྲོའི་སྐོར་མདོར་ཙམ་བཤད་ན། སྐྱབས་འགྲོ་འདི་ནི། སྐྱབས་འགྲོའི་ཕན་ཡོན་དང་། སྐྱབས་འགྲོའི་རྒྱུ། སྐྱབས་འགྲོའི་ཡུལ། སྐྱབས་སུ་འགྲོ་བའི་ཚུལ། སྐྱབས་འགྲོའི་བསླབ་བྱ་བཅས་ལྔ་ཡི་སྒོ་ནས་ཤེས་དགོས་བྱས་ནས། སྐྱབས་འགྲོ་གི་སྐོར་ཡག་པོ་ཅིག་ཤེས་པ་ལ་ས་བཅད་ལྔ་ཡོད་བ། དོན་ཚན་ལྔ། དེའི་ནང་ནས་དང་པོ། སྐྱབས་འགྲོའི་ཕན་ཡོན་བརྒྱད་ཟེར་ཡ་དེ་ཆ་ཚང་ཁྲིད་ཚར་བ་བྱས། ད་དེ་ནས་གཉིས་པ། སྐྱབས་འགྲོའི་རྒྱུ་ལ་ཡ་སྦྱོར་བ། འདི་ཚུར་བྱུང་ངོ་གི་ཤོག་གྲངས་41གི་ཐིག་ཕྲེང་གཉིས་པ་འདི་ནས་དྲི་བ། གཉིས་པ་སྐྱབས་འགྲོའི་རྒྱུ་གང་ཞེ་ན། ལན། འདི་ནི་གཙོ་བོ་རྒྱུ་འཇིགས་ཐེག་གཉིས་ཡིན་བྱས་ནས། དེ་ནས་མར་འཕྲོས་ནས་དེབ་བཀྲམ་པ་དེ་གི་ནང་ལ་རྒྱུ་འཇིགས་པ། ངན་འགྲོའི་འཇིགས་པ་དང་འཁོར་བའི་འཇིགས་པ། དེ་གི་དེ་ཚང་མ་འགྲེལ་བཤད་བརྒྱབ་ཚར་བ་རེད། དད་པ་ཟེར་འདི་ཁ་ཐུག་སླེབས་ཡོང་དུས་དད་པ་དེ་ལ་ཡ་ཨ་ནི་ཅིག་གི་མངོན་འདོད་ཀྱི་དད་པ། དང་བའི་དད་པ། ཡིད་ཆེས་ཀྱི་དད་པ་གསུམ་མ་རེད། དང་བའི་དད་པ། ཡིད་ཆེས་ཀྱི་དད་པ། མངོན་འདོད་ཀྱི་དད་པ་གསུམ་ཡོད་རེད་ཟེར་ནས་ཞུས་རེད། དེ་ནས་དེ་འདྲའི་གི་དད་པ་དེ་སྐྱེ་ཡ་ལ་རྨོངས་དད་ཀྱི་དད་པ་སྐྱེ་ཚུལ་གཅིག་དང་། ཤེས་ནས་དད་པ་ཐོབ་པའི་ཅིག་གཉིས་ཡོད་རེད་ཞེས་ཞུས་ནས། ཤེས་ནས་དད་པ་ཐོབ་པ་ལ་དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་དགོས་རེད། ཨ་ནི་དཀོན་མཆོག་གསུམ་གྱི་ཡོན་ཏན་དེ་ཤེས་དགོས་པ་ཡིན་ཙང་། སངས་རྒྱས་དཀོན་མཆོག་གི་ཡོན་ཏན་ག་རེ་རེད་ཟེར་དུས། སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། འཕྲིན་ལས་ཀྱི་ཡོན་ཏན། ད་སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན་དེ་ལ་ག་འདྲ་ཡོད་རེད་ཟེར་ཡོང་དུས། ཨ་ནི་རྒྱུད་བླ་མའི་ནང་ལ་ཡོན་ཏན་བརྒྱད་གསུངས་པ་རེད། དེ་དང་འབྲེལ་ནས་སངས་རྒྱས་དཀོན་མཆོག་གི་མཚན་ཉིད། འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་སངས་རྒྱས་དཀོན་མཆོག་གི་མཚན་ཉིད་རེད། ད་འདུས་མ་བྱས་སོགས་ཡོན་ཏན་བརྒྱད་དེ་རེ་རེ་ནས་དེ་འདྲ་དེ་འདྲ་རེད། ཆ་ཚང་བཤད་ཚར། ཆོས་དཀོན་མཆོག་གི་མཚན་ཉིད་ལ་བསམ་མེད་གཉིས་མེད་རྟོག་མེད་སོགས་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་རྣམ་བྱང་ལྡན་པ་ཟེར་གྱི་རེད། ཆོས་དཀོན་མཆོག་གི་ཡོན་ཏན་བརྒྱད་དེ་འདྲ་རེད་བཤད་ཚར། དགེ་འདུན་དཀོན་མཆོག་གི་མཚན་ཉིད་ལ་ཡ་རིགས་དྲུག་གི་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་གང་ཟག་དགེ་འདུན་དཀོན་མཆོག་གི་མཚན་ཉིད་རེད། དགེ་འདུན་དཀོན་མཆོག་ལ་ཡོན་ཏན་བརྒྱད་ཡོད་རེད། དེ་གས་དེ་ཆ་ཚང་ཅིག་བཤད་ནས། ད་དཀོན་མཆོག་གསུམ་ལ་ཡོན་ཏན་འདི་འདྲ་ཅིག་ཡོད་པ་ཅིག་བཤད་པའི་ཐོག་ནས་དད་པ་སྐྱེ་ཡ་དེ། ད་དད་པ་ཟེར་གྱི་འཇིགས་པ་དང་དད་པ་ཞེས་པའི་དད་པ་དེ་དེ་རེད། ད་འདི་གས་དེ་ཁ་སང་དེབ་བཀྲ་བོའི་སྒང་ནས་ཞུས་ཚར་ཡིན་པ། ད་ད་རིང་འདི་ནས་མར་མུ་མཐུད་ནས་འགྲོ་ཡ་ད། འདི་ནི་གཙོ་བོ་རྒྱུ་འཇིགས་ཐེག་གཉིས་ཡིན། དེ་ཡང་འཁོར་བ་དང་ངན་སོང་གི་སྡུག་བསྔལ་རྒྱུ་དང་བཅས་པ་ལ་འཇིགས་པ་དང་ཟེར་དུས་དགྲར། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་དགྲར་འཇིགས་པ་སྐྱེ་ཡ། ཞེད་སྣང་སྐྱེ་ཡ། དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པའི་དད་པ་ཟེར་ཡོང་དུས་གསར་ད། ཨ་ནི་དད་པ་སྐྱེ་ཡ། དེ་འདྲའི་གཉིས་དེ་འཇིགས་པ་དང་དད་པ་གཉིས་དེ་སྐྱབས་འགྲོའི་རྒྱུ་རེད་ཟེར་དེ་བྱས། ད་འདི་ནང་པ་སྤྱི་ཡོངས་ཀྱི་སྐྱབས་འགྲོའི་རྒྱུ་དེ་འཇིགས་པ་དད་པ་བཞག་འོ། ཐེག་པ་ཆེན་པོའི་གི་སྐྱབས་འགྲོ་གི་རྒྱུ་དེ་ལ་སྙིང་རྗེ་ཆེན་པོ་དེ་སྣོན་པ་རྒྱག་འོ་ད། ད་གིན་རྒྱུ་འཇིགས་པ་དད་པ་གཉིས་བཤད་ནས་དེའི་སྒང་ལ་ཨ་ནི་སྙིང་རྗེ་ཟེར་ནས་ཡོན་ཏན་གཅིག་ཨ་ནི་སྣོན་པ་བརྒྱབ། སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོ། དེ་གསུམ་གྱི་ཐོག་ནས་ཨ་ནི་སྐྱབས་འགྲོ་བྱས་སོང་ན་ཐེག་ཆེན་གྱི་སྐྱབས་འགྲོ། འོ་དེ་ཡིན་པ་ཡིན་དུས་ཐེག་དམན་གྱི་སྐྱབས་མ་རེད། ནང་པ་སྤྱི་ཡོངས་ཀྱི་སྐྱབས་འགྲོ་ལབ་ཡས་དེ་ཐེག་ཆེན་ཐེག་དམན་ཚང་མས་བྱས་བྱས། ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ལབ་དུས་དེའི་སྒང་ལ་རྒྱུ་དེ་སྣོན་པ་གཅིག་སྙིང་རྗེ་ཆེན་པོ་ཡོང་གི་རེད། འོ་ད་འདི་མ་བརྗེད་པ་བྱས་ཨ། ད་འདི་ནས་མར་འགྲོ་ན་ད་འདི་ས་བཅད་ལྔ་ཡི་ནང་ནས་སྡེ་ཚན་ལྔ་ཡི་ནང་ནས་གཉིས་བསླབ་ཚར། ད་སྐྱབས་འགྲོའི་རྒྱུ་ཕན་ཡོན་དང་སྐྱབས་འགྲོའི་རྒྱུ་གཉིས་དེ་བསླབ་ཚར་རེད། ད་དེ་ནས་གསུམ་པ་ཟེར་ཨ། གསུམ་པ། སྐྱབས་འགྲོའི་ཡུལ། ད་སྐྱབས་སུ་འགྲོ་སའི་གི་ཡུལ་དེ་ག་རེ་རེད། རེད་བ། ཤ་རན་ག་མན་ཟེར་ལབ་གི་ཡོད་དུས་སྐྱབས་སུ་འགྲོ་ས་ཅིག་གི་ཡུལ་ཅིག་དགོས་རེད་བ། དེ་ག་རེ་རེད་ཟེར་ན་ད་དེ་ལན། དེ་ལ་གཉིས། སྐྱབས་ཡུལ་ངོས་བཟུང་བ་དང་དེ་སྐྱབས་སུ་འོས་པའི་རྒྱུ་མཚན་ནོ། དང་པོ་ནི་སྐྱབས་ཡུལ་ངོས་བཟུང་བ་དེ་ལ་དཀོན་མཆོག་གསུམ། ད་ནང་པ་སྤྱི་ཡོངས་ཀྱི་སྐྱབས་སུ་འགྲོ་སའི་ཡུལ་དེ་ལ་དཀོན་མཆོག་གསུམ་རེད། རེད་བ། ད་དཀོན་མཆོག་གསུམ་དེ་ག་འདྲ་རེད་ཟེར་ཡོང་དུས་དཀོན་མཆོག་གསུམ་དེ་སངས་རྒྱས་དང་ཆོས་དང་དགེ་འདུན་གསུམ་ཡིན་ལབ་རེད། བུདྡྷ་དྷརྨ་སངྒྷ། བུདྡྷ་རཏྣ་དྷརྨ་རཏྣ་སངྒྷ་རཏྣ་གསུམ། གསུམ་ཡིན། ད་འདི་བར་དུ་སྐྱབས་སུ་འགྲོ་སའི་ཡུལ་དེ་ངོ་སྤྲོད་ཚར་བ་རེད། རེད་བ། ད་ཐེག་པ་ཆེན་པོ་དང་ལྷག་པར་གསང་སྔགས་དང་འབྲེལ་ཡོང་དུས་སྐྱབས་སུ་འགྲོ་སའི་ཡུལ་ལ་བཞི། བླ་མ་ཡང་དེ་བརྩི་དགོས་རེད་ད། བླ་མ་ཁ་སང་ཞུས་པ་ནང་བཞིན་ན་མོ་གུ་རུ་ཝེ་ཟེར་བླ་མ་བྱས། ན་མོ་བུདྡྷཱ་ཡ་ཟེར་དུས་སངས་རྒྱས། ན་མོ་དྷརྨ་ཡ་ཟེར་དུས་ཆོས། ན་མ་སངྒྷ་ཡ་ཟེར་དུས་དགེ་འདུན་བྱས་ནས་འོ་ད་སྐྱབས་ཡུལ་བཞི་འདུག་སེ་བྱས། ནང་པ་སྤྱི་ཡོངས་ཀྱི་སྐྱབས་ཡུལ་གསུམ་དཀོན་མཆོག་གསུམ་བྱས། ད་དེ་ནས་འདི་ཞུ་གི་སྟེ། འོ་ན་དཀོན་མཆོག་གསུམ་འདི་ང་ཚོའི་ངོས་ནས་སྐྱབས་སུ་འགྲོ་དགོས་ཀྱི་ཡོད་ན། སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་རེད། མ་རེད། འགྲོ་དགོས་པ་མ་རེད། དཀོན་མཆོག་གསུམ་སྐྱབས་གནས་ལ་ཡང་བཞག་ཐུབ་ཡག་གི་ཨ་ནི་སྐྱབས་སུ་འོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། གཉིས་པ་ནི་སངས་རྒྱས་ནི་རང་འཇིགས་པ་ཐམས་ཅད་ལས་གྲོལ། སངས་རྒྱས་ཟེར་མཁན་འདི་ཁོ་རང་ངོས་ནས་འཇིགས་པ་ཚང་མ་སྤངས་ཚར་རེད། ངན་སོང་གི་སྡུག་བསྔལ་ཡང་སྤངས་ཚར་རེད། ཨ་ནི་འཁོར་བའི་སྡུག་བསྔལ་རྒྱུ་དང་བཅས་པ་སྤངས་ཚར་རེད་ཟེར། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ངོས་ནས་སོ་སོ་སྡུག་བསྔལ་ལས་ཐར་ཚར་བ་ཡིན་དུས་ད་སེམས་ཅན་གཞན་སྡུག་བསྔལ་ལས་ཡ་སྡུག་བསྔལ་ལས་ཐར་པར་བྱེད་ཡག་གི་ཐོག་ལ་ཡ་ཨ་ནི་ཅིག་གི་ཐབས་མཁས་པོ་ཡོད་རེད་གསུངས་པ་རེད། སྤྱིར་བཏང་ང་ཚོ་དངོས་གནས་རེད་ཤག་ང་རང་ཉམས་མྱོང་བྱས་ཡིན་ན། སྤྱིར་བཏང་ང་ཚོའི་སྐྱབས་གནས་ལ་ཡ་ཨ་ནི་ཅིག་གི་ཅིག་སྐྱབས་སུ་འགྲོ་ཆོག་ཡག་གི་ཨ་ནི་ཡོན་ཏན་ཅིག་དགོས་ཀྱི་འདུག་ལ། སྐྱབས་སུ་འགྲོ་ས་གི་ཡུལ་དེ་ཡང་སོ་སོ་ལ་ཡང་སྐྱབས་བྱེད་སྟངས་མཁས་པོ་ཡོད་མཁན་ཅིག་དགོས་ཀྱི་འདུག་བ། དཔེར་ན་དགེ་ཕྲུག་ཅིག་གིས་དགེ་རྒན་བསྟེན་ཡོང་དུས་དགེ་རྒན་དེ་ལ་ཡང་དགེ་རྒན་བྱེད་ཆོག་ཡག་དང་བྱེད་ཐུབ་ཡག་གི་ཡོན་ཏན་ཡང་དགོས་ཀྱི་འདུག་ལ། ཡང་དགེ་རྒན་ངོས་ནས་དགེ་ཕྲུག་ལ་ཡང་ལྟ་སྟངས་དང་བརྩེ་བའི་སྐྱོང་སྟངས་དང་ཆོས་བཤད་སྟངས་ཀྱི་ཐབས་ལ་མཁས་པ་དེ་ཡང་དགོས་ཀྱི་འདུག་བ། བྱས་ཙང་དེ་ཐབས་ལ་མཁས་པ་ཟེར་ཡག་དེ་གནད་འགག་ཆེན་པོ་རེད་ཤག་རེད་བ། འོ་ད་འདུག་སེ་བྱས་ནས། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས་པ་ཟེར་ནས་གཉིས་བྱས། དེའི་སྒང་ལ་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ། ཀུན་ལ་ཟེར་ཡ་དེ་འགྲོ་བ་སེམས་ཅན་ཀུན་ལ། ཡང་གཅིག་གིས་ག་རེ་ཟེར་དགོས་རེད། དགྲ་དང་གཉེན་ཟེར་གྱི་དབྱེ་བ་མེད་པ། སེམས་ཅན་ཐམས་ཅད་ལ་ཉེ་པོ་དང་རིང་པོ། ཉེ་བའི་ཆ་ནས་ཆགས་པ། རིང་བའི་ཆ་ནས་སྡང་བ་དེ་འདྲས་མེད་པ། ཉེ་རིང་ཆགས་སྡང་མེད་བསྡད་པའི་ཨ་ནི་སྐྱེས་བུ་ཞིག་དགོས་རེད་གསུངས། ད་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར་ཙི་ད་སངས་རྒྱས་བཅོམ་ལྡན་འདས་དེ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་རེད། ཁ་སང་ཞུས་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གཡས་པ་ནས་ཨ་ནི་ཅིག་ཁྲུས་གཙང་མ་བཟོས། བྱུག་པ་བྱུག་མེ་ཏོག་ཕུལ། དེ་འདྲའི་བྱེད་མཁན་གྱི་མི་དེ་དང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གཡོན་པ་ནས་ཨ་ནི་གྲི་དང་སྟ་རེ་དེ་འདྲའི་འཁྱེར་བྱས། ཤ་དང་པགས་པ་དེ་དང་རུས་ཁོག་མ་ཨ་ནི་ཅིག་གི་ད་གཏུབ་པ་གཤག་པ་བཅག་པ་དེ་འདྲའི་ག་རེ་བྱས་པ་ཡིན་ན་ཡང་། ཚུར་བྱམས་པོ་བྱེད་མཁན་གྱི་མི་དེ་དང་སེམས་ཅན་དེ་དང་གནོད་པ་སྐྱེལ་མཁན་གྱི་སེམས་ཅན་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ངོས་ནས་དབྱེ་བ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ་རེད་ད། རེད་སོང་བ། ཙན་དན་སྟེའུ་བྱུག་པ་ལ་ཞེས་སོགས་གསུངས་པ་ནང་བཞིན་བྱས་ནས་དེ་འདྲའི་གི་ཨ་ནི་ཡོད་གསུངས་རེད། ཞེ་པོ་ཅིག་རེད་འདུག་བ། དེའི་སྐྱབས་སུ་འོས་པའི་རྒྱུ་མཚན་ལ་འདི་བཀོད་འདུག་བ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར། འདི་གནད་འགག་རེད་བ། ཤེས། སྐྱབས་གནས་དེ་སངས་རྒྱས། སྐྱབས་གནས་སངས་རྒྱས་དེ་ཡར་ཕན་བཏགས་ན་རོགས་པ་བྱེད་མཁན། ཡར་ཕན་མ་བཏགས་པ་བྱས་ནས་གནོད་པ་སྐྱེལ་ན་ཨ་ནི་ཅིག་རོགས་པ་མ་བྱེད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན། ང་ཚོའི་ངོས་ནས་སྐབས་རེ་ཅིག་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་མཐུན་རྐྱེན་འཛོམས་པའི་སྐབས་ལ་དཀོན་མཆོག་ལ་མཆོད་པ་ཕུལ་ཐུབ་ཀྱི་རེད་དེ། མཐུན་རྐྱེན་མ་འཛོམས་པའི་སྐྱབས་མེད་མགོན་མེད་ཉམ་ཐག་པ་ཆགས་ཡོང་དུས་མཆོད་པ་ཕུལ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ཡང་མཆོད་པ་ཕུལ་དུས་རོགས་པ་བྱེད་ཁག་བྱས། མཆོད་པ་མ་ཕུལ་ཙམ་པ་རོགས་པ་མ་བྱས། འདི་འདྲ་ཡིན་ན་ཆོས་ཟེར་ག་བྱུང་མི་འདུག་བ། དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཞུ་ཡས་དེ་དེ་འདྲས་ཁྱོན་ཡོད་མ་རེད་ལབ་པ་རེད་ད། སོ་སོ་ལ་ཡ་ཟས་གོས་གནས་མལ་ལ་སོགས་པ་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ནས་དཀོན་མཆོག་ལ་མཆོད་པ་སངས་རྒྱས་ལ་མཆོད་པ་ཕུལ་ན་ཡང་ཁོང་གིས་བརྩེ་བས་རྗེས་སུ་བཟུང་ནས་རོགས་པ་བྱེད་ཀྱི་རེད། སོ་སོ་ལ་ཟས་གོས་གནས་མལ་སོགས་གང་ཡང་མེད་པར་སྐྱོ་པོ་དེ་འདྲ་ཅིག་བྱས་ནས་ལྷག་ཡོད་ནས་མཆོད་པ་ཕུལ་མ་ཐུབ་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་མུ་མཐུད་ནས་གཟིགས་ཀྱི་རེད་གསུངས་རེད། ད་དེ་ཞེ་པོ་ཞིག་འདུག་ཨ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་ཚོ་ང་ཚོ་མིག་དཔེ་ལྟ་དགོས་ཡ་རེད་ཤག་བསམ་གྱི་འདུག་ལྷག་པར་དུ་ཅིག་གིས་ད་སེམས་ཅན་གཞན་གྱི་དགེ་རྒན་བྱེད་མཁན་བླ་མ་བྱེད་མཁན་ཟེར་ཡ་དང་ཆོས་པ་ཟེར་ཡ་དེ་འོ་དེ་ཚོ་དེ་དགོས་འདུག་བ། ཨ་ཡ། སངས་རྒྱས་ནི་རང་འཇིགས་པ་ཐམས་ཅད་རུ་གཞན་འཇིགས་པ་ཚུན་དུ་མཐར་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ། ད་དེ་ནས་འདིའི་གཞུག་གུ་དེ་ལ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཟེར། ད་འདི་རེད། ད་གིན་འདི་རེད། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་ཟེར་དུས་ཙམ་པ། སངས་རྒྱས་ཀྱི་ཐུགས་རྗེ་ཆེན་པོ་ཟེར་དུས་སྙིང་རྗེ་རེད་བ། སངས་རྒྱས་ཀྱི་སྙིང་རྗེ་ཆེན་པོའི་ཐོག་ནས་སྙིང་རྗེ་གི་ཐོག་ནས་སེམས་ཅན་ཚང་མ་ལ་ཡ་ལྟ་སྟངས་གཅིག་པ་ཡོད་རེད་བྱས། འོ་འདི་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཟེར་དུས་ལག་ལེན་གྱི་ཐོག་ནས་སངས་རྒྱས་ཀྱིས་སེམས་ཅན་ལ་ཕན་བཏགས་པའི་ལག་ལེན་གྱི་ཐོག་ནས་ཡ་གི་དེ་བསམ་པ་རེད་བ། སངས་རྒྱས་ཀྱི་བསམ་བློའི་ཐོག་ནས་སྙིང་རྗེའི་ཐོག་ནས་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པ་ཡོད་རེད་བྱས། ད་ལྟ་འོ་དེ་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་ཟེར་དུས་སྦྱོར་བ་ལག་ལེན་རེད་བ། སངས་རྒྱས་ཀྱི་ལག་ལེན་གྱི་ཐོག་ནས་སེམས་ཅན་ལ་ཡང་དབྱེ་བ་མེད་པའི་ཐོག་ནས་ཨ་ནི་རོགས་པ་བྱེད་ཀྱི་རེད་ཟེར་བ་ད་དེ་རེད། དོན་མཛད་པ་ཡིན་པས་སྐྱབས་སུ་འོས་པ་ཡིན་གསུངས། སྐྱབས་སུ་འོས་པ་ཡིན། ཆོས་ནི་གོང་དུ་བཤད་པ་ལྟར་སྐྱབས་དངོས་ཡིན་པ་དང་། དགེ་འདུན་ནི་གོང་དུ་བཤད་པ་ལྟར་ཆོས་དཀོན་མཆོག་རྒྱུད་ལ་ལྡན་པའི་སྐྱབས་སྒྲུབ་པའི་གྲོགས་བླ་ན་མེད་པ་ཡིན་པས། དེ་འདྲ་ཡིན་དུས་སངས་རྒྱས་སྐྱབས་སུ་འོས་པ་མ་ཟད་ཆོས་དང་དགེ་འདུན་ཡང་སྐྱབས་སུ་འོས་པ་རེད་གསུངས་རེད། སྐྱབས་སུ་འོས་པ་ཡིན་ནོ། ད་འདི་ཡན་ཆད་ཀྱི་ས་བཅད་གསུམ་པ། སྐྱབས་འགྲོའི་སྐབས་ལ་ཡང་ཤེས་དགོས་ཡ་གི་དོན་ཚན་ལྔ་ཡི་ནང་ནས་གསུམ་པ། སྐྱབས་འགྲོའི་ཡུལ་ཟེར་ཡ་དེ་ཚར་རེད། ད་ང་ཚོ་ག་པར་སླེབས་སོང་། སྐྱབས་སུ་འགྲོ་བའི་ཚུལ་ཟེར་སླེབས་རེད། བཞི་པ། རྒྱབ་ལོགས་ཟེར་ཡ་42ཐིག་ཕྲེང་དང་པོ། ད་ཐིག་ཕྲེང་དང་པོ་དེ་ཟེར་སྐྱབས་སུ་འགྲོ་སྟངས་དེ། ང་ཚོའི་ངོས་ནས་བླ་མ་དཀོན་མཆོག་ལ་ཡང་སྐྱབས་སུ་འགྲོ་བའི་སྐབས་ལ་སྐྱབས་སུ་འགྲོ་སྟངས་ག་འདྲས་དགོས་རེད་ལབ་ན། སེམས་གཏིང་ནས་ཨ་ནི་ཡིད་ཆེས་100%ཡི་ཐོག་ནས་ཨ་ནི་བློས་བཀལ་བྱས་སྐྱབས་སུ་འགྲོ་དགོས་རེད། སེམས་ནང་ལ་ཡ་ཅིག་སྐྱབས་སུ་འགྲོ་གི་ཡོད་པའི་བཟོ་འདྲ་པོ་ཅིག་ཡང་ཟུར་གཅིག་ནས་དོགས་པ་ཟ་བསྡད་ཀྱི་ཡོད་པའི་བཟོ་འདྲ་པོ་ཅིག་དེ་འདྲས་བྱས་ནས་སྐྱབས་སུ་འགྲོ་གི་ཡོད་མ་རེད་ལབ་པ་རེད། ད་འདི་གི་ཨ་ནི་སྐྱབས་སུ་འགྲོ་སྟངས་འདི་ལ་གོ་བདེ་པོའི་ཐོག་ནས་ཨ་ནི་འཕན་པོ་ཨ་མའི་སྐྱབས་འགྲོ་གི་ལོ་རྒྱུས་ཅིག་ཡོད་རེད། འོ་འདི་ཨ་ནི་དཔེ་ལ་ཡ་བཀོད་བྱས་ཨ་ནི་དེ་འདྲ་བྱེད་ཀྱི་ཡོད་མ་རེད་ཟེར་ལབ། ད་འདི་དེ་ཟེར་ཡ་འདི་སྙན་པོ་ཡོད་རེད་དེ། བཞི་པ། སྐྱབས་སུ་འགྲོ་བའི་ཚུལ་ཇི་ལྟར་ཡིན་ནམ། ལན། འདི་ནི་སྐྱབས་ཡུལ་གྱི་མཚན་ཉིད་དམ་ཡོན་ཏན་བཤད་པའི་སྒོ་ནས། ད་དེ་འདུག་བ་དེ། རྩེ་གཅིག་པས་ཟེར་སོང་བ། རྩེ་གཅིག་པས་ཟེར་དུས་སེམས་པས་རྩེ་གཅིག་སེམས་རྩེ་གཉིས་འཁྱེར་མ་ཡོང་བ་བྱས། ག་འདྲ་ཡིན་ན་མིན་ན་ཟེར་དོགས་པ་ཟ་ཡ་མེད་པ་བྱས། སེམས་རྩེ་གཅིག་པའི་ཐོག་ནས་100%བློས་བཀལ་ནས་སྐྱབས་སུ་འགྲོ་དགོས་རེད་གསུངས་རེད། རེད་བ། རྩེ་གཅིག་པས་སྐྱབས་སུ་འགྲོ་བ་ལས། བོད་ཀྱི་འཕན་པོ་ཨ་མའི་སྐྱབས་འགྲོ་ལྟར་ཁ་གཏིང་མི་མཚུངས་པ་བྱ་རྒྱུ་མེད་ལབ་རེད་ད། ཁ་ནས་སྐྱབས་སུ་འགྲོ་གི་ཡོད་ལ་སེམས་གཏིང་ནས་དོགས་པ་ཟ་ཡ་འདྲ་པོ་འདི་འདྲས་བྱེད་ཀྱི་ཡོད་མ་རེད་ལབ་པ་རེད། ད་འདི་ག་འདྲས་རེད་ཟེར་ན་འདི། དེའི་སྐོར་ཅུང་ཟད་བཤད་ན། བོད་ལ་འཕན་པོ་ཟེར་སའི་ལུང་པའི་ནང་ཨ་མ་ཞིག་ཡོད། ཨ་མ་དེ་ལ་མོ་རང་གི་རྒྱུན་ལྡན་ནས་སྐྱབས་གནས་བརྩི་ས་སྔགས་པའི་བླ་མ་ཞིག་ཡོད་པ་རེད། ཉིན་གཅིག་ཨ་མས་སྔགས་པ་དེས་ནང་དུ་ཞབས་བརྟན་གནང་བར་གདན་འདྲེན་ཞུས། སྔགས་པ་དེ་ནང་ལ་འབྱོར་བ་ན་ཨ་མས་ལག་པ་གཉིས་ཐལ་མོ་སྦྱར་བ་དང་མིག་ཆུ་འཁྲུག་འཁྲུག་བྱས་ནས་སྔགས་པ་དེར་ཞུས་དོན་ལ། ད་ང་ཡི་བླ་མ་ཟེར་ན་ཡང་འདྲ། འདི་ཕྱི་གཉིས་ཀྱི་སྐྱབས་གནས་ཟེར་ན་ཡང་འདྲ། མགོན་དང་རེ་ས་གཅིག་པུ་ཟེར་ན་ཡང་འདྲ། སྔགས་པ་རིན་པོ་ཆེ་ཁྱེད་རང་ཉིད་ཡིན་པས། ད་ཁྱེད་རང་རང་རེད། ད་ངེད་ཀྱི་རེ་བ་བརྒྱབ་ས། དད་པ་བྱེད་ས། མཆོད་པ་ཕུལ་ས། སྐྱབས་སུ་འགྲོ་ས་ད་ཁྱེད་རང་རང་རེད་ཟེར། ཉིད་ཟེར་དུས་ཁྱེད་རང་ཁོ་ན། ཁྱེད་ཉིད་ཡིན་པས། བདག་ལ་ཐུགས་བརྩེ་བས་སྐྱབས་མཛད་དུ་གསོལ། ད་རིང་འདིར་མཆོད་ཁང་ནང་དུ་བཞུགས་ནས་ཞབས་བརྟན་གནང་རོགས་གནང་ཞེས་ཞུས། དེ་ནས་ཨ་མ་དེར་ཕྲུ་གུ་ཞིག་ཡོད་པ་དེ་ལ་ཨ་མས། སྔགས་པ་རིན་པོ་ཆེ་དང་མཉམ་དུ་སྡོད་ཨང་ཟེར། ད་སྤུ་གུ་དེ་ཕར་ཚུར་མ་འགྲོ། སྤུ་གུ་ཁྱོད་རང་སྔགས་པ་མཉམ་དུ་སྔགས་པ་རིན་པོ་ཆེ་མཉམ་དུ་སྡོད་ཨ། ཨ་མ་ཞིང་ཁར་ལས་ཀ་བྱེད་དུ་འགྲོ་ཞེས་བརྗོད། ཨ་མ་ང་ད་ཞིང་ཁ་ལ་ལས་ཀ་ཡོད་རེད། ལས་ཀ་བྱེད་གར་འགྲོ་གི་ཡིན། སྤུ་གུ་ཁྱོད་རང་སྔགས་པ་མཉམ་དུ་སྡོད་ཨ། སྔགས་པ་རིན་པོ་ཆེ་མཉམ་དུ་སྡོད་ཨ་ཟེར་ནས་ད་ཨ་མས་གསུངས་ཡིན་པ་རེད་སྤུ་གུ་དེར། དེ་ནས་ཕྲུ་གུ་དེ་སྔགས་པ་མཉམ་དུ་བསྡད་པ་ན་སྔགས་པ་ཞབས་བརྟན་གནང་དགོས་སྟབས་ཕྲུ་གུ་དེ་ལ་ཁ་ཡ་བྱེད་ལོང་མེད། ད་སྔགས་པ་ཞབས་བརྟན་གནང་དགོས་པ་ཡིན་ཙང་སྤུ་གུ་མཉམ་དུ་རྩེད་མོ་རྩེ་ཡ་ཡོད་མ་རེད། སྐད་ཆ་བཤད་ཡ་ཡོད་མ་རེད་བ། ད་དེ་ཡིན་དུས་ཙམ་པ་ད་སྤུ་གུ་དེ་གང་འཚམ་ཤུགས་ཀྱིས་ཉོབ་རེད་ད། ཕྲུ་གུ་དེ་གང་འཚམ་ནས་ཉོབ་སྟེ། ད་ཨ་མ་མ་གིའི་ཞིང་ཁ་ལ་ཡོད་རེད་བ། ད་སྤུ་གུ་དེ་གིས་ཡར་ནས་མར་སྐད་རྒྱག་འོང་ད། རེད་བ། ཨ་མ་ལ་སྐད་ཆེན་པོའི་ཐོག་ནས། ཨ་མ་ཨ་མ། ང་མར་འོང་གི་ཡིན་ད་ཞེས་སྐད་རྒྱག་སྐད་རྒྱག་པ་ན་ཨ་མ་ལམ་སེང་འཚབ་པ་འཚུབ་པའི་ངང་ཕྲུ་གུ་ལ་འདི་ལྟར་བརྗོད། མར་མ་ཡོང་ཨ། མར་མ་ཡོང་ཨ། སྔགས་པས་རྐུ་མ་རྐུ་ཡོང་ཞེས་སྐད་ཆེན་པོས་བརྗོད་པ་རེད། བྱས་ཙང་ཨ་མས་སྤུ་གུ་ཡ་གི་བཞག་ཡས་དེ་ཡག་ག་ག་ཡ་རེད་མི་འདུག་བ། བྱས་ཙང་ད་ཐང་གི་སྔས་ལ་པད་མིག་ཆུ་ཁོ་རང་བཏང་ནས་ད་ངའི་སྐྱབས་དང་མགོན་དང་རེ་ས་དང་ཚང་མ་སྔགས་པ་ཁྱེད་རང་ཡིན་ལབ་ར་ད། སེམས་ཀྱི་ནང་ལོགས་ལ་རྐུ་མ་རྐུ་གི་ཡོད་ས་རེད་བསམ་པ་འདི་འདྲས་ཀྱི་དོགས་པ་བྱེད་ཀྱི་ཡོད་རེད་བ། བྱས་ཙང་འདི་སུས་དེ་ཁ་ནས་བྱེད་ཡས་དེ་དང་རྣམ་འགྱུར་དེ་དང་དེང་གི་དེ་མཚུངས་མ་སོང་བ། འོ་ད་དེ་རེད། སྔགས་པས་རྐུ་མ་རྐུ་ཡོང་ཞེས་སྐད་ཆེན་པོས་བརྗོད་པ་རེད། དེ་འདྲ་ཡིན་དུས་ཨ་མས་སྔགས་པ་རིན་པོ་ཆེ་ལ་སྐྱབས་འགྲོ་བྱེད་པ་དེ་ཁ་ཙམ་ཚིག་ཙམ་ལས་སེམས་གཏིང་གི་ནང་སྐྱབས་འགྲོའི་བློ་མེད་པར་ད་དུང་རྐུ་མ་རྐུ་ཡོང་བསམ་པ་དེ་འདྲ་ཡོད་པ་རེད། དེ་འདྲ་ཡིན་དུས་ང་ཚོས་ཀྱང་དཀོན་མཆོག་ལ་སྐྱབས་སུ་འགྲོ་སྟངས་དེ་ཡག་པོ་ཞིག་དགོས་པ་ལས་གོང་གསལ་འཕན་པོ་ཨ་མའི་སྐྱབས་འགྲོ་ལྟ་བུ་བྱས་ན་ཕན་ཐོགས་མེད་པས། རེད་སོང་བ། ཡག་པོ་འདུག་བ། ད་དེ་འདྲ་ཡིན་ཙང་དེ། མདོར་བསྡུས་ན་འདི་འདྲ་སོང་སྟེ། སྐྱབས་ཡུལ་མཆོག་གསུམ་ལ་དད་པ་རྩེ་གཅིག་པའི་སྒོ་ནས་སྐྱབས་འགྲོ་རྣམ་དག་བྱ་རྒྱུ་ཤིན་ཏུ་གལ་ཆེ། དེ་རེད། འགྲིག་སོང་ཨ། དེ་བྱས་ད་དེ་ནས་དེའི་འོག་དེ་ལ་ཡང་ཡོད་པ་ཡོད། འོ་ད་འོ་ན་མར་ཅིག་འགྲོ་དར་བ། དེ་རེད། ད་འདི་ནས་འདི་ཅིག་ཞུ་གི་འདུག་འདིའི་ཁ་ཐུག་དེ་ལ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་གསུང་ཅིག་ཁ་སྐོང་བྱས་ནས་ཞུས་པ་ཡིན་པ་ཡིན་ན། བྱས་ཙང་སྔོན་མ་བར་ལམ་ཅིག་ལ་ཡ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་དོལ་རྒྱལ་གྱི་རྙོག་དྲ་ཧ་ཅང་ཆེན་པོ་བྱུང་ཡིན་པ་རེད། དོལ་རྒྱལ་ཤུགས་ལྡན་དེ་འདྲའི་གི་རྙོག་དྲ། ད་ཕྱོགས་གཅིག་ནས་དོལ་རྒྱལ་ཤུགས་ལྡན་གྱི་དངོས་ཡོད་གནས་ཚུལ་དེ་མ་ཤེས། དེའི་སྒང་ལ་ཡ་བླ་མ་འགའ་ཤས་ཀྱིས་ཡིན་ན་ཡང་དོལ་རྒྱལ་ཤུགས་ལྡན་སྐོར་ལ་སློབ་སྦྱོང་མཐིལ་ཕྱིན་པ་ཅིག་མ་གནང་། ཞིབ་འཇུག་ཁྱོན་ནས་མ་གནང་། སོ་སོའི་པའི་དོལ་རྒྱལ་དེ་ཞེ་པོ་ཅིག་རེད་དགོངས། ཨ་ནི་སློབ་མ་མང་པོ་ལ་ཡ་སྲོག་གཏད་སྤྲད། དེ་འདྲའི་གི་རྐྱེན་པས་བོད་པའི་སྤྱི་ཚོགས་ནང་ལ་གང་ལྟར་གོང་ས་ལྔ་པ་ཆེན་པོ་ནས་ཉེ་བར་བཟུང་སྟེ་དོལ་རྒྱལ་གྱི་ཐོག་ནས་ཨ་ནི་རྙོག་དྲ་ཆེན་པོ་བྱུང་ཡིན་པ་རེད། ཞེ་དྲག་གི་ད་ཅིག་ག་ཚོད་རེད། རྙོག་དྲ་དང་དཀའ་ངལ་དེ་འདྲ་བྱུང་བ་རེད། དེ་ནས་རིམ་པས་རིམ་པས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་ད་ལྟའི་གི་ད་སྐུ་ཕྲེང་འདིའི་སྐབས་ལ་ད་ལྟའི་རྒྱལ་བ་རིན་པོ་ཆེ་དེ་ད་སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ། དེ་མ་ཟད་པའི་བོད་ཁ་བ་གངས་ཅན་ལྗོངས་ཉམ་ཐག་སྐྱབས་མེད་མགོན་མེད་ལ་གྱུར་པའི་དུས་ཚོད་འདི་འདྲའི་གཅིག་ལ་ད་ང་ཚོའི་སྐྱབས་དང་མགོན་པོ་དེ་བོད་སྤྱི་ཡི་ད་ནོར་བུ་ལྟ་བུ་དེ་ཡིན་དུས་དེ་ཡག་པོ་ཅིག་མེད་ན་འགྲིག་གི་ཡོད་མ་རེད་བ། དེ་ཡིན་པ་ཡིན་ཙང་ཨ་ནི་ཅིག་བླ་མ་ལྷ་ལ་གསོལ་བ་མང་པོ་བཏབ། མོ་མང་པོ་བརྒྱབ། ཐུགས་དམ་བརྟག་པ་བྱས། གཙོ་བོ་གཙོ་བོ་ད་བོད་ཀྱི་བསྟན་སྲུང་གི་གཙོ་བོ་དཔལ་ལྡན་དམག་ཟོར་གྱི་རྒྱལ་མོ་ཡིན་ཙང་ཨ་ནི་དཔལ་ལྡན་དམག་ཟོར་རྒྱལ་མོ་ལ་ཡ་ཨ་ནི་གསོལ་བ་བཏབ། ལྷ་མོ་ལྷ་མཚོ་ཟེར་ཅིག་གིས་མཚོ་མཇལ་ཞུས། ཨ་ནི་དེའི་ནང་ན་ཡི་གེ་ཨ་ཀ་མ་ཟེར་ཅིག་བྱུང་ནས་ཨ་མདོ་ཕྱོགས་ཀྱི་ཨ་ནི་ད་ཅིག་གི་སྐུ་འབུམ་གྱི་ཉེ་ས་དེ་འདྲ་ཅིག་ལ་ཡ་ཨ་ནི་ཡང་སྲིད་འཁྲུལ་མེད་ཕེབས་པ་ཡོད་ཟེར་ད་ལུང་བསྟན་བྱུང་བ་ནང་བཞིན་བྱས་ནས་ད་འདུག་སེ་བྱུང་བ་རེད་བ། ད་འདུག་སེ་བྱས་ནས་ཕེབས་ཡོང་དུས་ད་ད་ལྟའི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་དེ་ད་སྤྱན་རས་གཟིགས་ཀྱི་སྤྲུལ་པ་སྟོན་ཡ་ཡོད་ན་མེད་ན་ཅིག་སྟོན་པ་གནང་ནས་ཕེབས་ཡོད་རེད། དེ་ཡིན་ཙང་ད་ལྟ་འདི་ཕྱོགས་གཅིག་ནས་ཨ་ནི་པའི་ག་ཟེར་རེད། ཐུགས་རིག་ཧ་ཅང་གི་ཟབ་པོ། པའི་ཅིག་ཟབ་གསལ་མྱུར་གསུམ་གྱི་ཐུགས་རིག་དེ་འདྲའི་གི་ཁྱད་ཆོས་ཡོད་བསྡད་པ། ཨ་ནི་དེའི་སྒང་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས་ཐུབ་མཁན། ཨ་ནི་སྙིང་སྟོབས་ཆེན་པོ། བཟོད་སྒོམ་ཆེན་པོ། དེ་འདྲའི་ཅིག་གི་ད་རྣམ་པ་མཛད་ཡོད། དེ་མ་ཟད་པའི་བོད་དེ་བོད་ཀྱི་ཆོས་སྲིད་མི་རིགས་རིག་གཞུང་དང་བཅས་པ་ཨ་ནི་དཀའ་ངལ་འཕྲད་པའི་སྐབས་ལ་ག་འདྲས་དཀའ་ངལ་དེ་སེལ་དགོས་རེད་ཟེར་བའི་སེལ་ཐབས་ཀྱི་ཐོག་ལ་ཡིན་ན་ཡང་དགོངས་པ་བཞེས་ཐུབ་མཁན་ཅིག་དང་ལམ་སྟོན་གནང་ཐུབ་མཁན་ཅིག་འོ་དེ་འདྲ་ཅིག་ད་སྐྱེས་བུ་ཞིག་དེ་འདྲ་ཅིག་ལ་ཕེབས་རོགས། དེ་ཡིན་པ་ཡིན་དུས། དོལ་རྒྱལ་དང་འབྲེལ་བའི་ད་རྙོག་དྲ་དེ་དཀའ་ངལ་ཅིག་ཡིན་ཙང་དེ་མེད་པ་བཟོ་ཡ་གི་དོན་དག་ལ་ཡང་ཁོང་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ཞིབ་འཇུག་མང་པོ་གནང་བྱས་མཐའ་མ་དེ་ངེས་ཤེས་འདྲེན་ནས་ད་དེ་ཏན་ཏན་ནོར་ཤག་བྱས་ནས་ངེས་པ་ཕར་འདྲེན་ནས་ཨ་ནི་གཞི་ནས་ག་ཚོད་རེད། ཨ་ནི་དོལ་རྒྱལ་བཀག་སྡོམ་དེ་འདྲ་དེ་གནང་ཡིན་པ་རེད། ད་བླ་མ་སྤྱན་རས་གཟིགས་ཀྱི་ངོས་ནས་དོལ་རྒྱལ་བཀག་སྡོམ་གནང་ཡ་ལ་རྒྱུ་མཚན་བཀོད་བྱས་པའི་ཅིག་གསལ་པོ་ཞེ་པོ་ཅིག་བཟོས་ནས་གསུངས་པ་རེད་དེ། ཡིན་ནའི་གདུལ་བྱ་གི་ནང་ལ་རིགས་གཅིག་ཅིག་ད་སྐྱེ་བ་སྔ་མའི་ལས་དང་སྨོན་ལམ་དེའི་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ། རྒྱག་གཅིག་མཆོང་གཅིག་གི་རྩེ་གཅིག་པའི་དད་པ། སྐྱབས་འགྲོ་དང་དད་པ་རྣམ་དག་ཡོད་པ་ཡིན་ཙང་ཤར་བསྐྱོད་བྱས་པའི་ཐོག་ནས་བྱུང་བ་རེད། རིགས་གཅིག་དེ་ཏག་ཏག་རང་མེད་པ་འདུག་འདུག་བྱས། ཡིན་ནའི་འགའ་ཤས་ཡང་ཕྱིས་སུ་ཡག་པོ་ཆགས། ད་རིགས་གཅིག་པ་མཁྲེགས་པོ་མུ་ཕྱིན་མུ་མཐུད་ནས་ཨ་ནི་འདུག་ཕེབས་པ་རེད་བ། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་གི་ཞབས་འོག་བཀའ་སློབ་གནང་བ་ནང་བཞིན་ཅིག་གི་ཁས་ལེན་ཞུ་མཁན་གྱི་ནང་ལ། དོལ་རྒྱལ་དང་པོ་ནས་མ་བསྟེན་མཁན་དེ་ཚོ་ད་ལས་སླ་པོ་ཆགས་པ་རེད་བ། ད་དོལ་རྒྱལ་དང་པོ་བསྟེན་པ་མ་ཟད་དགའ་རབ་ཤུགས་ཆེན་པོ་བསྟེན་ནས་མཚམས་འཇོག་བྱེད་མཁན་དེ་ཚོའི་གི་གྲས་ཀྱི་ཨ་ནི་དཀའ་ངལ་ད་ཡོད་རེད་དེ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་རེད། ང་ཚོ་བླ་མ་རེད། ད་བླ་མས་གི་ད་ག་པ་ག་གསུང་གི་མ་རེད་བྱས་ནས་དངོས་གནས་དྲང་གནས་ཀྱི་རྩེ་གཅིག་དད་གུས་བྱས་ནས་ཨ་ནི་སྤང་བླང་ཚུལ་བཞིན་བྱས་རེད། དེ་བྱེད་མཁན་གྱི་གྲས་ཀྱི་ནང་ལ། དགོན་པའི་ནང་ལ་ཡ་ཨ་ནི་དགོན་པ་གཅིག་འདི་ད་ལྟ་མ་གི་ཧོན་སུར་གཞིས་ཆགས་ལ་ཡོད་བསྡད་པའི་ཨ་ནི་རྫོང་དགའ་ཆོས་སྡེ་ཟེར་དེ་རེད། བྱས་ཙང་རྫོང་དགའ་ཆོས་སྡེ་གི་ཨ་ནི་ནང་ལ་སྔོན་མ་དོལ་རྒྱལ་ཤུགས་ཆེན་པོ་བསྟེན་གྱི་འདུག་བ། ད་གཞུག་གུ་པའི་དོལ་རྒྱལ་པའི་སྐུ་མདུན་བཀའ་དེ་གནང་ཙང་ཨ་ནི་དགོན་པ་རང་གི་ཐོག་ནས་བཀག་སྡོམ་བྱས་ནས་ད་ཤུགས་ཆེན་པོ་དེ་བྱེད་ཡོང་དུས། ཨ་ནི་དགོན་པའི་ནང་ལ་གང་ལྟར་དོལ་རྒྱལ་བསྟེན་མཁན་མང་པོ་ཅིག་ཐོན་ཕྱིན། ཐོན་པ་དང་མཉམ་དུ་ཨ་ནི་དཔལ་འབྱོར་དང་དེ་འདྲའི་གི་ཐོག་ནས་མང་པོ་ཅིག་དཀའ་ངལ་འཕྲད་ནས། གཞུག་གུ་དོལ་རྒྱལ་མ་བསྟེན་མཁན་དེ་ཉུང་ཤས་བྱས། བསྟེན་མཁན་མང་པོ་ཅིག་ཁོང་ཚོ་ཐོན། དཔལ་འབྱོར་མང་པོ་ཅིག་དེ་བྱས་ནས་དགོན་པ་ལ་དཀའ་ངལ་ཞེ་པོ་འཕྲད་ད། དེ་འཕྲད་ཡོད་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཕྱག་དངུལ་ཕྱག་རོགས་གནང་ནས་ཨ་ནི་དགོན་པ་གསར་པ་བརྒྱབ། དཔེ་ཡག་པོ་བྱུང་ད་རྫོང་དགའ་ཆོས་སྡེ། འོ་དེ་ནི་སྐུ་མདུན་མར་ཕེབས་བྱས་ཨ་ནི་དེ་དུས་ཙམ་པ་བཀའ་སློབ་ག་རེ་གནང་རེད་ཟེར་ན། རྫོང་དགའ་ཆོས་སྡེ་དགེ་འདུན་ཨ་ནི་དབུ་ལ་བཞུགས་མཁན་དང་ཨ་ནི་གྲྭ་མང་ཚོགས་ཀྱིས་ངའི་ཁ་ལ་ཡ་རྩིས་བྱས་དཀའ་ལས་རབ་དང་རིམ་པ་བརྒྱབ་སོང་། དེ་ཡིན་ཙང་ཁོང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ཙང་དཔལ་འབྱོར་རོགས་འདུག་འདུག་སེ་རོགས་པ་བྱས་པ་ཡིན་གསུངས་ནས་ཨ་ནི་འདི་ཁ་ཐུག་དེ་ལ་ག་རེ་གསུངས་རེད། ང་ལ་ཡ་བརྒྱ་ཆ་100་ནས་100་བློས་བཀལ་ན་དངོས་གྲུབ་ཡང་བརྒྱ་ཆ་100་རག་གི་རེད། བརྒྱ་ཆ་50་བློས་བཀལ་ན་དངོས་གྲུབ་ཀྱང་50་མ་གཏོགས་ཡོང་གི་མ་རེད། ཨ་ནི་བརྒྱ་ཆ་ཅི་ཡང་མེད་ན་མེད་པ་རང་རེད་དེ་གསུངས་ཡོད་རེད། བྱས་ཙང་ཀ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་ཡ་དེ་སོ་སོའི་སེམས་ཀྱི་ནང་ནས་བརྒྱ་ཆ་100་ནས་100་སྐྱབས་འགྲོ་བྱས་ན། སངས་རྒྱས་ཀྱི་ངོས་ནས་ད་དཀོན་མཆོག་གསུམ་གྱི་ངོས་ནས་ད་དབྱེ་བ་ཡོད་མ་རེད་དེ། སོ་སོའི་གི་བྱེད་སྟངས་ཀྱི་ཁྱད་པར་གྱིས་ཨ་ནི་དངོས་གྲུབ་ཡང་བརྒྱ་ཆ་100་ཐོབ་ཡ། 50་མ་གཏོགས་མེད་ན་50་མ་གཏོགས་མ་ཐོབ་ཡ། 10 20་མ་གཏོགས་མེད་ན་དེ་མ་གཏོགས་མ་ཐོབ་ཡ། ཅི་ཡང་མེད་ན་མ་ཐོབ་ཡ། དེ་འདྲ་ཡིན་པ་རེད། རེད་སོང་བ། དེ་འདྲ་ཡིན་པ་ཡིན་ཙང་འདི་ཁ་ཐུག་དེ་ལ་ཡ་དྲི་བ་ཆེན་པོ་ཅིག་ཡོད་ད། རྣམ་དཔྱོད་དཀྲུག་མཁན་ཅིག་ཡིན་ན་དྲི་བ་ཆེན་པོ་ཅིག་ཡོད་རེད། ག་འདྲས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དཀོན་མཆོག་གསུམ་ཟེར་ཡ་དེ་ཚོ་སེམས་ཅན་ཐམས་ཅད་ལ་ཡ་ད་ལྟ་གང་ལ་གསུངས་རེད་བ། རང་འཇིགས་པ་ཐམས་ཅད་ལས་སྒྲོལ། ཀུན་ལ་ཐུགས་རྗེ་ཆེན་པོ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་ཟེར་ནས་གསུངས་རེད་བ། དེ་གསུང་གི་ཡོད་པ་ཡིན་ཙང་ཨ་ནི་བརྒྱ་ཆ་100་ཡར་དད་པ་བྱས་ན་ཚུར་དངོས་གྲུབ་བརྒྱ་ཆ་100་ཐོབ་ཀྱི་རེད། བརྒྱ་ཆ་50་དད་པ་བྱས་ན་དངོས་གྲུབ་50་ཐོབ་ཀྱི་རེད་ལབ་ཡ་འདི་འགལ་ཟླ་རེད་འདུག་བ་བྱས་ནས་ད་དོགས་པ་ཡོང་གི་རེད། བྱས་ཙང་ད་འདི་ཟེར་དུས་ཙམ་པ་ད་འདི་ལ་ཡ་འགལ་ཟླ་མ་རེད་བྱས་ནས་ངས་ད་རིང་འདི་དཔེ་དང་བཅས་པའི་ཐོག་ནས་འགྲེལ་བཤད་རྒྱག་གི་ཡིན། ཁྱེད་ཚོ་སེམས་ལ་ཉན་ཨ། རེད་བ། ད་དང་པོ་དེ་ག་འདྲ་རེད་ལབ་པ་ཡིན་ན། དཔེར་ན་ཉི་མའི་དཀྱིལ་འཁོར་ཟེར་ཡ་དེ་ཞོགས་ཀས་ཤར་ནས་ཉི་མ་ཤར་གི་འདུག་བ། ཉི་མ་ཤར་གྱི་འདུག་བ། ད་ཤར་ནས་འདུག་སེ་མར་ཉི་མ་འདུག་སེ་ཕར་ཤར་ཡོང་དུས་ཙམ་པ། ཨ་ནི་ང་རང་ཚོ་ཡོད་སའི་གི་ཁང་པ་བྱས། ང་ཚོ་ཡོད་སའི་གི་ཁང་པ་དེ་རྒྱབ་སྟངས་མི་འདྲ་བ་བཞི་ཡོད་རེད་ད། རྒྱབ་སྟངས་གཅིག་འདི་སྒེའུ་ཁུང་འདི་ཏག་ཏག་ཁ་ཤར་ལ་བསྟན་ནས་ཁང་པ་རྒྱབ་མཁན་གཅིག་ཁང་པ་རྒྱབ་མཁན་གཅིག་སྒེའུ་ཁུང་འདི་ཤར་དང་ལྷོའི་མཚམས་ལ་ཨ་ནི་ཤར་བསྟན་ནས་ཁང་པ་རྒྱག་མཁན་གཅིག་ཁང་པ་རྒྱག་སྟངས་གཅིག་དེ་སྒེའུ་ཁུང་འདི་ལྷོ་གཅིག་ཤར་དང་བྱང་གི་མཚམས་ལ་ཨ་ནི་རྒྱག་མཁན་གྱི་ཁང་པ་གཅིག་ཁང་པ་གཅིག་འོ་ད་སྒེའུ་ཁུང་ཡོངས་རྫོགས་ནུབ་ལ་ཡར་བསྟན་ནས་རྒྱབ་མཁན་གཅིག་ཁང་པ་བཞི་ཡོད་རེད་ད། རེད་སོང་ཨ། ད་དེ་དུས་ཙམ་པ་ཤར་ནས་འདུག་སེ་ཉི་མ་ཤར་བ་ཡིན་པ་ཡིན་ན། དེ་འདྲའི་གི་ཉི་མ་ཤར་ཡོང་དུས་ཉི་མའི་འོད་དེ། ཕ་ནས་ཚུར་ཁ་ཉི་མ་དུ་ཤར་ཡོང་དུས་ཉི་མའི་འོད་དེ་ཁང་པ་བཞི་གི་ནང་ནས་འོད་དེ་བརྒྱ་ཆ་100་ནས་100་མང་ཤོས་དེ་ག་པར་འགྲོ་གི་རེད་ལབ་ན། ཉི་མ་དེ་ཤར་ནས་ཤར་གི་ཡོད་ཙང་སྒེའུ་ཁུང་དེ་ཡང་ཤར་ལ་བསྟན་ཡག་དེ་ཏག་ཏག་འཁེལ་གི་ཡོད་རེད་བ། བརྒྱ་ཆ་100་དེ་ནང་འགྲོ་གི་རེད་ད། ཤར་དང་ལྷོ་ལ་བསྟན་བཞག་པའི་གི་སྒེའུ་ཁུང་འདི་ཤར་ལ་ཡ་ཏོག་ཙམ་བསྟན་ཡོད་ཙང་50་འགྲོ་གི་རེད། ཁོ་ལྷོ་ལ་བསྟན་ཡོད་ཙང་ཏོག་ཙམ་ཕར་ཕྱིན་ནས་ཏག་ཏག་འགྲོ་གི་མི་འདུག་བ། རེད་བ། ཉི་མ་ཤར་ནས་ཤར་བའི་སྐབས་ལ་ཟེར་གི་ཡོད་རེད་ད། དེ་ནང་བཞིན་གྱི་ཡང་སྒེའུ་ཁུང་འདི་ཚུར་ཕྱོགས་ངོས་ཤར་དང་བྱང་ལ་བསྟན་ན་ཤར་ལ་བསྟན་པའི་ཆ་ནས་ཕྱེད་ཀ་འཛུལ་གི་རེད། ཡང་བརྒྱ་ཆ་50་འཛུལ་གི་རེད། བརྒྱ་ཆ་50་འཛུལ་གི་མ་རེད་བ། ད་སྒེའུ་ཁུང་འདི་དཔེ་ནུབ་ལ་བསྟན་བཞག་ཡིན་ན། ཉི་མ་ག་ཚོད་ཤར་བ་ཡིན་ན་ཡང་ཁོ་ཁ་དེ་ནུབ་ལ་བསྟན་ཡོད་པ་ཡིན་པ་ཡིན་ཙང་ཉི་མ་ཅིག་འཛུལ་གི་མ་རེད་བ། ད་དེ་དུས་གཞི་ནས་ཁང་པ་རྒྱག་མཁན་སོ་སོ་གི་ཁང་པ་རྒྱབ་སྟངས་དེ་དེ་འདྲ་ཅིག་བརྒྱབ་ནས་གནས་ཚུལ་དེ་བྱུང་བ་རེད། ཡིན་ནའི་དེ་དུས་ཙམ་པ་ཁང་པ་རྒྱག་མཁན་གྱི་མི་དེ་གིས་ཉི་མ་ལ་ཡ་མཛུབ་གུ་བཙུགས་བྱས། ཤར་ལ་སྟོན་མཁན་དེ་གིས་ཉི་མ་ཁྱེད་རང་དཔེ་ཡག་པོ་རེད་ད། འོད་བརྒྱ་ཆ་100་ངའི་ཁང་པའི་ནང་ལ་སླེབས་སོང་ཟེར་ནས་དགའ་པོ་བྱེད་ཡ་དང་། ནུབ་ལ་ཁ་བསྟན་བསྟན་དེ་གིས་ཉི་མ་ཅིག་སླེབས་མེད་ཙང་ཉི་མ་ལ་མཛུབ་གུ་བཙུགས་ནས་སྤྲང་པོ་ཁྱོད་ངའི་ཁང་པའི་ནང་ལ་ཡ་ཉི་མ་མ་ཤར་ནས་ཟེར་ནས་ཁ་བཏང་ཡ་དེ་འདྲ་བྱེད་ཡ་ཡོད་རེད་བས། ཡོད་མ་རེད་བ། ཡོད་མ་རེད་བ། ཉི་མ་ཁོ་རང་ངོས་ནས་ཁོ་རང་ཤར་ནས་ཤར་ནས་ཉི་མ་འདི་ཁ་ཤར་ནས་ཤར་ནས་ཁང་པ་ཁ་ག་འདྲས་བསྟན་ཡོད་ནས། མི་ག་འདྲས་ཡོད་ནས། ཅ་ལག་ག་འདྲས་ཡོད་ནས། རི་ར་བ་ཁང་ཁྱིམ་ག་རེ་ག་འདྲས་ཡོད་ནས། ཁོ་རང་ངོས་ནས་ཉེ་རིང་ཆགས་སྡང་མེད་པའི་ཐོག་ནས་ཉི་མ་ཤར་ར། ཡིན་ན་ཡང་ཕ་གི་ཁང་པ་རྒྱག་མཁན་དང་དེ་ལོངས་སུ་སྤྱོད་མཁན་གྱི་ངོས་ནས་ལོངས་སུ་སྤྱོད་དང་མ་སྤྱོད་དང་བྱེད་སྟངས་ནོར་མ་ནོར་དེ་ཡོང་གི་འདུག་བ། འདུག་བ། དེ་ནང་བཞིན། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་གསུངས་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་ཉི་མ་ནང་བཞིན་ཡིན་པ་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་འདྲ་བོ། སྤྱན་རས་གཟིགས་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཉི་མ་ལྟ་བུ་ཡིན་པ་རེད། ད་སངས་རྒྱས་དང་ཨ་ནི་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུ་ཁོ་རང་ཚོ་གིས་སེམས་ཅན་ལ་ཡང་བྱམས་པ་དང་སྙིང་རྗེ་ཆེན་པོ་སྐྱེས་པའི་ཐོག་ནས་སེམས་ཅན་ལ་ཕན་བཏགས་ཡག་གི་འཕྲིན་ལས་དེ་ཉི་མའི་འོད་ཟེར་ནང་བཞིན་ཡིན་པ་རེད་ད། རེད་སོང་ཨ། ད་ཉི་མའི་འོད་ཟེར་དེ་འདུག་སེ་ཤར་ཡོང་དུས་སེམས་ཅན་རེ་ཟུང་གིས་སངས་རྒྱས་ལ་ཡིད་ཆེས་ཡ། སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡིད་ཆེས་ཡ། དེ་འདྲ་ཞིག་གི་ཐོག་ནས་དོ་སྣང་སྤྲད་མཁན་ཅིག་ཡིན་ན། ད་ཁོ་གིས་ཡ་ནི་མ་ཉི་མ་ཏག་ཏག་ཤར་ཡོད་རེད། དེའི་སྒང་ལ་ཁོ་རང་གི་ཁང་པ་རྒྱབ་སྟངས། སེམས་ཀྱི་ཕ་གི་གཅིག་གི་བསམ་བློ་གཏོང་སྟངས་དང་ཕ་གི་ཡིད་ཆེས་བྱེད་སྟངས་དེ། ཨོ་ཁང་པ་སོ་སོའི་སྒེའུ་ཁུང་དེ་ཤར་ལ་བལྟས་པ་ནང་བཞིན་ཉི་མ་ཤར་ས་ད་ག་རང་ལ་ཁ་གཏད་རེད། དེ་ཡིན་ཙང་བྱིན་རླབས་ཚང་མ་འཛུལ་འགྲོ་གི་ཡོད་རེད་ད། རེད་སོང་ཨ། ད་ནུབ་ལ་བལྟས་མཁན་འདི་ཚོ་གིས་ཉི་མ་འདི་ཕ་གིའི་སངས་རྒྱས་ཀྱི་འཕྲིན་ལས་འདི་བརྩེ་བའི་ཐོག་ནས་སངས་རྒྱས་ཀྱི་འཕྲིན་ལས་འདི་ཡོང་གི་ཡོད་རེད་དེ། སོ་སོའི་ངོས་ནས་དེ་ལ་ཡིད་ཆེས་མེད་པ་དང་སོ་སོས་མ་དགའ་བའི་རྐྱེན་པས་ཁ་ནུབ་ལ་སྟོན་བསྡད་རེད་བ། ད་ཁོ་བྱེད་ཡ་ག་ཡོད་མ་ད། ཧ་གོ་སོང་ཨ། དེ་འདྲའི་ཡིན་པ་ཡིན་དུས་སངས་རྒྱས་ཀྱི་འཕྲིན་ལས་དང་རང་རང་གི་ཨ་ནི་བའི་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ཨ་ནི་ཅིག་གི་ད་འཕྲིན་ལས་འདི་ཚོ་གྲས་དེ་དེ་འདྲ་ཅིག་རེད། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་དང་ཕན་དང་མ་དང་ཐམས་ཅད་ཀྱི་དོན་མཛད་པ་རེད་དེ། གདུལ་བྱ་རང་རང་སོ་སོའི་གི་ཁྱད་པར་འགྲོ་གི་རེད། འདི་ཅིག་ཁྱེད་ཚོ་མཁྱེན་སོང་ངས། ང་བསམ་བློ་བཏང་ཡ་འདི་གི་ཞེ་པོ་ཅིག་ཕན་རེད་ད། རེད་བ། གཅིག་བྱས། ད་འདི་ནས་གཉིས་པ་ཡིན་ད་གཉིས་པ། ཁ་སང་ངེད་ཀྱིས་དཔེ་ཅིག་སྦྱར་ཡིན་པ། ཉ་མོ་ལྕགས་ཀྱུས་བཟུང་བ། དཔེར་ན། མི་གཅིག་གི་ངོས་ནས་སེམས་བཟང་བྱས་ནས་སེམས་བཟང་བྱས་ནས་ད་ཁོ་རང་གི་ངོས་ནས་ད་ངེད་ཀྱི་དཔེ་ཁོ་རང་སེམས་ཅན་ཐམས་ཅད་ལ་ཕན་བཏགས་ཀྱི་ཡིན་བསམ་པ་ཅིག་ཡོད་པ་བྱས། ད་འདི་འདྲའི་ཁ་ཐུག་དེ་ལ་ཡ་ད་དཔེར་ན་ ང་རང་ཚོ་ནམ་རྒྱུན་ཁ་ནས་མར་འདི་བཤད་ཀྱི་ཡོད་རེད་བ། སངས་རྒྱས་ལ་ཐུགས་རྗེ་ཡི་ལྕགས་ཀྱུ་ཡོད་ཀྱང་། སློབ་མ་ལ་དད་པའི་ཨ་ལོང་མེད་ན་སངས་རྒྱས་ཀྱི་ཐུགས་རྗེ་ལྕགས་ཀྱུ་ལ་འཁོན་གྱི་མ་རེད་ལབ་ཀྱི་ཡོད་རེད་བ། འོ་ད་དེ་བསམ་བློ་བཏང་དང་ད། བྱས་ཙང་སངས་རྒྱས་ཀྱི་འཕྲིན་ལས་སངས་རྒྱས་ཀྱི་སྙིང་རྗེ་ཟེར་དེ་ལྕགས་ཀྱུ་ནང་བཞིན་ཡིན་པ་རེད། ད་ལྕགས་ཀྱུ་འདྲ་བོ་དེ་འདུག་སེ་གཡུག་བཞག་ཡོད། ད་འདུག་སེ་མར་གཡུག་ཚར་ད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་འདི་ཚོ་གིས་སྙིང་རྗེ་ཆེན་པོའི་ཐོག་ནས་གཞན་ཕན་སྒྲུབ་པའི་འཕྲིན་ལས་སྙིང་རྗེ་གི་ལྕགས་ཀྱུ་འདྲ་བོ་དེ་སེམས་ཅན་ཚང་མ་ལ་མར་གཡུག་ཚར་ཡོད་ད། ད་སེམས་ཅན་གྱི་ངོས་ནས་དད་པ་ཡོད་པ་ཡིན་ན་དད་པའི་ཨ་ལོང་དད་པ་དེ་ཨ་ལོང་ལ་སྤེལ་དགོས། དེ་འདྲས་ཀྱི་དད་པའི་ཨ་ལོང་དེ། སོ་སོའི་གི་སངས་རྒྱས་ལ་ཡང་དད་པ་ཡོད་ན་དེ་འདྲའི་དད་པ་དེ་སངས་རྒྱས་ཀྱི་ཐུགས་རྗེ་ལྕགས་ཀྱུ་དེ་ལ་འདུག་སེ་འཁོན་གྱི་ཡོད་རེད་ད། འདུག་སེ་འཁོན་ཡོང་དུས་ཡར་འཐེན་ཐུབ་ཀྱི་ཡོད་རེད་ད། རེད་སོང་ང་། ད་ཡང་མར་སངས་རྒྱས་བཅོམ་ལྡན་འདས་དང་རང་གི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུས་མཚོན་པའི་དཔེ་སྙིང་རྗེ་གི་ལྕགས་ཀྱུ་མར་གཡུག་བཞག་ཡོད་རེད་དེ། སོ་སོའི་ངོས་ནས་དད་པ་འདྲ་བོ་དེ་འདྲས་ཀྱི་ཨ་ལོང་འདྲ་བོ་དེ་རྒྱུན་ནས་མེད་པ་ཡིན་ན་ཁོ་འདི་སྒང་ལ་བཞག་རོགས་བྱེད་ཀྱི་ཡོད་མ་རེད་ད། དད་པའི་ཨ་ལོང་ཕ་གིའི་སྒང་ལ་མ་བཞག་དུས་བྱེད་ཡ་ག་རེ་རེད། ལྕགས་ཀྱུ་འདུག་སེ་བསྡད་བསྡད་རེད། རེད་བ། བྱས་ཙང་འདི་ཡིན་དུས་བླ་མ་དང་སངས་རྒྱས་ལ་སེམས་ཅན་འདྲེན་པའི་ཐུགས་རྗེ་ལྕགས་ཀྱུ་ཡོད་ན་ཡང་སེམས་ཅན་རང་རང་སོ་སོའི་ངོས་ནས་དད་པའི་ཨ་ལོང་མེད་ན་བྱེད་ཐབས་གང་ཡང་ཡོད་མ་རེད་ཟེར་ཡ་གི་རྒྱུ་མཚན་འདི་དེ་རེད། གཅིག་འགྲིག་སོང་ཨ། དེ་གཅིག་དེ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ང་ཚོའི་ངོས་ནས་འདི་གཅིག་བསམ་བློ་བཏང་ཡོང་དུས་དཔེ་མ་སྲིད་ཀྱི་ཕན་ཐོགས་ཡོད་རེད་ད། འོ་ད་དེ་རེད། ད་འདི་ངས་འདི་བར་དུ་འགག་བཅུག་སོང་ཨ། འདི་ཁྱེད་ཚོའི་གི་ཐོ་བལྟས་བརྒྱབ་ནས་བཞག་རེད་སོང་ཨ། འདི་གཅིག་རེད། ད་གཞི་ནས་དེ་ནས་མར་འགྲོ་ན། ད་དེ་དོགས་པ་ཡར་བསླངས་རེད་དེ། དྲི་བ། སྐྱབས་ཡུལ་དཀོན་མཆོག་ལ། སྐྱབས་ཡུལ་དཀོན་མཆོག་ལ་སྐྱོབ་པའི་ནུས་པ་ཡོད་པ་ཡིན་ན། ང་ཚོ་འདི་འདྲའི་སྡུག་བསྔལ་ནང་ལྷག་པ་དེ་ཅི་ཡིན་ནམ་ཟེར། ད་དྲི་བ་སླེབས་སོང་བ་དེ། དཀོན་མཆོག་གསུམ་ལ་འདི་འདྲའི་སྐྱབས་ཡག་གི་ནུས་པ་ཡོད་རེད་ལབ་གི་འདུག་ད་འདི་འདྲ་ཡོད་པ་ཡིན་ན་ང་ཚོ་པའི་སེམས་ཅན་འདི་ཚོ་དེ་འདྲའི་སྡུག་བསྔལ་ལ་མནར་ཡག་དེ་ག་རེ་བྱས་རེད་ཟེར་ནས་ད་དྲི་བ་འདི་སླེབས་པ་རེད་ད། རེད་སོང་ཨ། ད་འདི་ལ་ལན་ཟེར་ཡག་འདི། ལན། སྐྱབས་གནས་དཀོན་མཆོག་གསུམ་ལ་ཡོན་ཏན་དང་ནུས་པ་ཡོད་པ་ནི་གོང་དུ་བཤད་ཟིན་པ་ལྟར་ཡིན། འོན་ཏེ་ང་ཚོ་ད་ལྟ་ཡང་སྡུག་བསྔལ་ངང་ལྷག་པ་དེ་སྐྱབས་གནས་ཀྱི་སྐྱོན་མ་ཡིན། ནང་ཆོས་ནས་རྟེན་འབྱུང་གི་ལྟ་བ་གཙོ་བོར་གསུངས་པ་ལས་འཇིག་རྟེན་བཀོད་པ་པོ་གསུང་གི་མེད། དེ་རེད་ད་གནད་འགག་འདུག་བ། ང་ཚོའི་དཀོན་མཆོག་གསུམ་དང་སངས་རྒྱས་དཀོན་མཆོག་བླ་མ་ཟེར་འདི་ཚོ་འཇིག་རྟེན་བཀོད་པ་པོ་ཡིན་ན་ཕལ་ཆེར་རྩོད་པ་འདི་རྒྱབ་ཆོག་རེད་ཟེར་བ། ཅི་ད་ཁོང་ཚོ་འཇིག་རྟེན་བཀོད་པ་པོ་མ་རེད། སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་ནང་ལ་རྟེན་འབྱུང་གི་ལྟ་བ་ལ་རེད། འབྲས་བུ་ག་འདྲ་ཡིན་ན་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་རེད། དེ་འདྲ་ཡིན་ཙང་ང་བས་སྡུག་བསྔལ་འདི་འདྲའི་ལྷག་པ་དེ་ག་རེ་བྱས་རེད་ལབ་ན། དེ་སྡུག་བསྔལ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་རེད། སྡུག་བསྔལ་དེ་སོ་སོས་མྱོང་གི་ཡོད་ན་སྡུག་བསྔལ་དེ་ཡི་རྒྱུ་དེ་སོ་སོས་བཟོས་རེད་ལབ་པ་རེད་ད། འོ་ད་དེ་ཡིན་དུས་དེ། ནང་ཆོས་ནས་རྟེན་འབྱུང་གི་ལྟ་བ་གཙོ་བོར་གསུངས་པ་ལས་འཇིག་རྟེན་བཀོད་པ་པོ་གསུང་གི་མེད། དེ་འདྲ་ཡིན་དུས་ང་ཚོར་སྡུག་བསྔལ་གྱིས་མནར་ཏེ་ལྷག་པ་དེ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན། དེ་ཡང་མདོ་ལས། བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་དང་ཉེས་པ་བྱས་པ་ལ། བདག་ཉིད་བདག་གི་དཔང་པོ་ཡིན། ཅེས་གསུངས་པ་ལྟར། དེའི་རྒྱུ་རྐྱེན་ནི་ཟེར་དུས་ང་ཚོ་པའི་སྡུག་བསྔལ་མྱོང་བསྡད་ཡག་གི་རྒྱུ་རྐྱེན་འདི་ག་རེ་རེད་ལབ་ན། དེའི་རྒྱུ་རྐྱེན་ནི། རྒྱུ་རྐྱེན་གཉིས་ཡོད་རེད་ལབ་རེད་ད། གཅིག་ག་རེ་ཟེར་ན། གཅིག་ནི་རང་ངོས་ནས་ལས་འབྲས་རྙོག་སྟེ་སྡིག་པའི་རྒྱུའམ་ལས་ངན་པ་བྱས་པའི་དབང་གིས་འདི་འདྲ་བྱུང་། གཅིག་འདི་རེད་ད། སོ་སོའི་སྡུག་བསྔལ་དེ་སོ་སོ་གིས་བཟོས་པ་རེད། སོ་སོས་ལས་རྒྱུ་འབྲས་ལ་ཡིད་ཆེས་མེད། ལས་རྒྱུ་འབྲས་ལག་ལེན་ཡག་པོ་མ་བསྟར། གང་བྱུང་མང་བྱུང་བྱས་པ་ཡིན་པ་ཡིན་ཙང་ཨ་ནི་སོ་སོ་སྡུག་བསྔལ་ཡོང་བ་རེད། རྒྱུ་མཚན་གཅིག་འདི་བཀོད་སོང་ཨ། འདི་འདྲ་བྱུང་བ་དང་། གཉིས་ནས་ང་ཚོས་སྐྱབས་འགྲོ་ཞིག་བྱས་ཀྱང་། གལ་ཏེ་ང་ཚོ་གི་པའི་སྡུག་བསྔལ་ཡོད་པ་ཡིན་ཙང་ཐར་ཡག་གི་དོན་དག་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་ཅིག་བྱེད་ཀྱི་ཡོད་རེད་དེ། སྐྱབས་འགྲོ་བྱེད་སྟངས་དེ་ཏག་ཏག་ཅིག་བྱེད་ཀྱི་ཡོད་མ་རེད་ལབ་པ་དེ་ཟེར་ཡག་དེ། གཉིས་ནས་ང་ཚོས་སྐྱབས་འགྲོ་ཞིག་བྱས་ཀྱང་སྐྱབས་འགྲོ་རྣམ་དག་མེད་པའི་དབང་གིས་ཡིན། མདོ་དོན། ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཀྱིས་ཡང་དག་བསྒྲུབ་ལགས་ཏེ། ནང་གི་སྟོབས་དག་མ་ཚང་བས། བྱིས་པ་རྣམས་ནི་སྡུག་བསྔལ་བསྟེན། ཟེར་རེད། ད་ཐ་མ་དེ་ལྟ། བྱིས་པ་རྣམས་ནི་སྡུག་བསྔལ་བརྟེན་ཟེར་དུས་བྱིས་པ་སོ་སོ་སྐྱེ་བོ་ང་ཚོ་ལ་ཟེར་བ་རེད། ང་ཚོ་སྡུག་བསྔལ་མྱོང་དགོས་ཡ་དེ་ག་འདྲ་བྱས་ནས་བྱུང་བ་རེད་ལབ་ན། ཡ་གི་སྒང་དེ། ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཀྱིས་ཡང་དག་བསྒྲུབས་ལགས་ཏེ། ཞེས་པའི་ཚིག་རྐང་དང་པོ་གཉིས་ཀྱིས། ཕྱི་ཡི་ཟེར་དུས་སངས་རྒྱས་དང་ཆོས་དང་དགེ་འདུན་ལ་སོགས་པ་བླ་མ་ལ་སོགས་པ་རང་ལས་རྒྱུད་ཐ་དད་པའི་སྐྱབས་གནས། ད་དེ་འདྲའི་གི་སྐྱབས་གནས་འདི་ཚོ་ལ། སེམས་ཅན་ལ་ཡང་ཕན་པ་སྒྲུབ་ཡས་ཀྱི་ཡོན་ཏན་དང་ནུས་པ་འདི་ཆ་ཚང་ཁོ་ཚོ་གིས་བསྒྲུབས་ཚར་རེད། ཡོད་པ་རེད་ལ། ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཀྱིས་ཡང་དག་བསྒྲུབས་ལགས་ཏེ། འདི་བྱས། ད་ཡིན་ན་ཡང་བྱིས་པ་སོ་སོ་སྐྱེ་བོ་སོ་སོ་སྡུག་བསྔལ་མནར་ཡ་དེ་ག་རེ་བྱས་རེད་ལབ་ན། ནང་གི་སྟོབས་དག་མ་ཚང་བས། བྱིས་པ་སོ་སོ་སྐྱེ་བོ་ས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 ོ་གི་སེམས་ཀྱི་ནང་ལོགས་ལ། ལས་རྒྱུ་འབྲས་ཉམས་ལེན་བྱེད་པའི་ནུས་པ། དེའི་སྒང་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་གི་ནུས་པ། སྟོབས། ནུས་པ་དང་སྟོབས་གཅིག་པ་རེད་བ། བལ་ཟེར་དེ་རེད་བ། དེ་མེད་ཙང་ཨ་ནི་སྡུག་བསྔལ་མྱོང་བ་རེད་ལབ་པ་རེད་སོང་། ནང་གི་སྟོབས་དག་མ་ཚང་བས་རྒྱུ་རྐྱེན་འདི། ནང་བསམ་བློའི་ཐོག་ནས་ལས་རྒྱུ་འབྲས་ཉམས་ལེན་ཚུལ་བཞིན་བྱེད་པའི་ནུས་པ་དེ་དང་སྟོབས་དེ་དང་གཅིག། དཀོན་མཆོག་གསུམ་ལ་ཡང་སེམས་གཏིང་ནས་100%ཨ་ནི་དད་པ་ཡིད་ཆེས་ཀྱི་བློས་འགེལ་གྱི་ཨ་ནི་སྟོབས་དང་གཉིས། དེ་འདྲའི་གི་ནང་ལོགས་སེམས་ནང་ལ་ཚང་དགོས་པའི་སྟོབས་དེ་གི་དེ་མ་ཚང་བ་ཡིན་ཙང་ཨ་ནི་སྡུག་བསྔལ་མྱོང་བ་རེད་གསུངས་ད། ནང་གི་སྟོབས་དག་མ་ཚང་བས། བྱིས་པ་རྣམས་ནི་སྡུག་བསྔལ་བརྟེན། ཞེས་གསུངས་པ་ལྟར། སྐྱབས་ཡུལ་དཀོན་མཆོག་གི་ངོས་ནས་ང་རང་ཚོར་ཕན་པ་སྒྲུབ་པའི་ནུས་པའམ་སྟོབས་ཀུན་བསྒྲུབས་ཟིན་པ་ཡིན་ན་ཡང་། ང་རང་ཚོ་བྱིས་པ་རྣམས་ཀྱི་སེམས་ཀྱི་ནང་ན་སྐྱབས་ཡུལ་གྱི་ཡོན་ཏན་དང་བྱིན་མཐུ་ཐོབ་པར་བྱེད་པའི་ཆ་རྐྱེན་སྒྲུབ་མ་ཐུབ་པའི་དབང་གིས་སྡུག་བསྔལ་མང་པོ་བསྟེན་པ་སྟེ་མྱོང་དགོས་པ་འདི་བྱུང་བ་ཡིན། འགྲིག་སོང་བ། ད་འདི་དཔེ་གོ་བདེ་པོ་ཅིག་བཤད་པ་ཡིན་ན་ང་ཚོ་དགེ་རྒན་ཚོ་གི་ཉམས་མྱོང་འདུག་བ། རེད་བ། དཔེར་ན་ང་ཚོ་དགེ་རྒན་གཅིག་གི་ངོས་ནས་སྐད་ཆ་བཤད་ཡིན་ན་སོ་སོའི་ངོས་ནས་ལོ་10 11 12 15གི་སློབ་སྦྱོང་ཆ་ཚང་བྱས་ཚར་བ། ཉམས་ལེན་ཡང་སོ་སོས་ཅི་ཐུབ་པ་ཅིག་བྱས་ནས་སོ་སོ་སོ་ལ་གང་ལྟར་ཅིག་གི་སློབ་སྦྱོང་གི་ཡོན་ཏན་ཡིན་ན་ཡང་འདྲ། ནང་གི་ཉམས་ལེན་ཡིན་ན་ཡང་འདྲ། སོ་སོ་སོ་ལ་ད་ཅིག་ཡོད་རེད་བ། ད་དེ་འདྲ་ཅིག་ཡོད་རེད་དེ། ད་སོ་སོའི་ངོས་ནས་དེ་འདྲའི་གི་ཉམས་ལེན་འདི་གི་དེ་ཡོད་རེད་དེ། དེ་འདྲའི་གི་ཉམས་ལེན་དང་ག་རེ་ཡིན་ནའི་ད་ཡོན་ཏན་ཡོད་རེད་དེ། ཡིན་ན་ཡང་། ཕ་གིའི་སེམས་ཅན་གཞན་གྱི་ངོས་ནས་དོན་གཉེར་ཡོད་མེད་ལ་ཞེ་པོ་རག་ལས་འདུག་ང་དགེ་རྒན་འདི་འདྲ་འདྲ་བོ་ཅིག་བསྟེན་གྱི་ཡིན། དགེ་རྒན་འདི་གི་རྩ་ནས་ངས་ཡོན་ཏན་ལེན་པ་བྱེད་ཀྱི་ཡིན་ཟེར་ཅིག་གི་ཁོ་རང་གི་འདོད་པ་དང་དོན་གཉེར་དང་ཡིད་ཆེས་དང་དེ་འདྲའི་འདྲ་བོ་དེ་དགོས་ཀྱི་འདུག་བ། འདི་མེད་པ་ཡིན་པ་ཡིན་ན་ཕ་གི་ལ་ཡ་སློབ་སྦྱོང་དེ་གི་དེ་རག་ཡ་ཡོད་མ་རེད། ཨ་ནི་ག་རེ་ཡིན་ནའི་མ་རག་པའི་རྐྱེན་གྱིས་དཀའ་ངལ་འཕྲད་ཡོད་རེད་བ། ད་འདི་སྒང་ལ། དགེ་རྒན་ངོས་ནས་ཁོ་རང་དགེ་རྒན་དང་དགེ་ཕྲུག་གཉིས་དགེ་རྒན་དགེ་ཕྲུག་བཟོས་ཚར་བ་ཡིན་ན་ཡང་། དགེ་རྒན་གྱི་ངོས་ནས་དགེ་ཕྲུག་དེ་དང་དེ་ལ་བརྩེ་བ་ཞེ་པོ་ཅིག་ཡོད་ན་ཡང་། བརྩེ་བ་བྱེད་སའི་གི་ཡུལ་འདི་གི་དགེ་རྒན་དང་བསྟེན་ཡོད་ལབ་པ་ཡིན་པ་ལ་དགེ་རྒན་འདི་རྩ་ནས་ཡོན་ཏན་རག་ཐབས། ཡོན་ཏན་འདི་བླངས་ནས་ཉམས་ལེན་བྱེད་ཡ་དེ་འདྲའི་གི་འབད་བརྩོན་འདྲ་བོ་ཅིག་ཕར་ཕྱོགས་ངོས་ནས་མ་བསྟེན་ན་ཡང་མུ་མཐུད་ནས་སྡུག་བསྔལ་མྱང་ཡ་དཀའ་ངལ་འཕྲད་ཡ་དེ་རེད་འདུག་བ། བྱས་ཙང་འདི་གཟིགས་ཡོང་དུས། ཕྱི་ཡི་ཡན་ལག་སྟོབས་ཀུན་དེ་བླ་མ་དཀོན་མཆོག་གིས་བསྒྲུབས་ཚར་རེད། ད་གཅིག་གིས་ང་རང་ཚོ་སེམས་ཅན་སོ་སོའི་ངོས་ནས་ཆ་རྐྱེན་མ་ཚང་བའི་དབང་གིས་ལྷག་རེད་ཟེར་ཡ་དེ་ད་དངོས་གནས་དྲང་གནས་གསལ་པོ་ཞེ་པོ་རེད་ཤག་ནང་གི་སྟོབས་དག་མ་ཚང་བས། བྱིས་པ་རྣམས་ནི་སྡུག་བསྔལ་བསྟེན། འོ་ད་འདི་ངའི་ཉམས་མྱོང་མང་པོ་ཞེ་པོ་བྱུང་། སློབ་སྦྱོང་རྐྱང་པའི་ཐོག་ནས་ཉམས་མྱོང་བྱུང་། འགའ་ཞིག་པས་དགེ་རྒན་དགེ་ཕྲུག་འབྲེལ་བ་བཞག་ན་ཡང་དགེ་ཕྲུག་གི་ངོས་ནས་དགེ་རྒན་དེ་གིས་བསླབ་པ་དེ་ཚོ་ལ་དོན་གཉེར་བྱས། སློབ་སྦྱོང་ཚུལ་བཞིན་དུ་བྱས་ཡིན་བྱེད་མཁན་དེ་དགེ་རྒན་ནང་བཞིན་ག་ལེ་ག་ལེ་ག་ལེ་མཁས་པ་ཆགས་འགྲོ་གི་འདུག་བ། དགེ་རྒན་དགེ་ཕྲུག་གི་འབྲེལ་བ་ཡོད་ན་ཡང་དགེ་རྒན་གྱིས་པས་བསླབ་པ་ནང་བཞིན་བྱས་ནས་ག་ཚོད་དཀའ་ལས་བརྒྱབ་ནས་བསླབ་ན་ཡང་དགེ་ཕྲུག་སོ་སོའི་ངོས་ནས་དོན་གཉེར་འདྲ་མ་བྱས། དོ་སྣང་འདྲ་ཅིག་མ་བྱས་པས་སྒྱིད་ལུག་བཏང་སྙོམས་ལེ་ལོ་དེ་འདྲའི་དབང་དུ་སོང་ཅིག་བསྡད་ན་དགེ་ཕྲུག་དེ་དགེ་རྒན་ནང་བཞིན་མཁས་པ་ཆགས་ཡ་མི་འདུག་བ། ཁོ་རང་འཇགས་ལྷག་བསྡད་ཀྱི་འདུག་བ། དེ་ནང་བཞིན་གྱི་སྒོམ་ཉམས་ལེན་ལ་ཡིན་ན་ཡང་དགེ་རྒན་དེ་གིས་སྒོམ་ཉམས་ལེན་ཡག་པོ་བསླབ། བསླབ་པ་ནང་བཞིན་དགེ་ཕྲུག་དེ་གིས་བྱས་ན་ཡག་པོ་རེད་ཡོང་གི་འདུག་ ཡང་བསླབ་པ་ནང་བཞིན་དགེ་ཕྲུག་དེ་གིས་མ་བྱས་བསྡད་ན་ཡར་རྒྱས་ཞེ་དྲག་འགྲོ་གི་མི་འདུག་བ། བྱས་ཙང་དེ་འདི་དགེ་རྒན་གྱི་སྐྱོན་མ་རེད་བ། དགེ་ཕྲུག་སོ་སོའི་སྐྱོན་རེད། དེ་ནང་བཞིན་བླ་མ་དཀོན་མཆོག་གི་སྐྱོན་མ་རེད། སློབ་མའི་སྐྱོན་རེད་ཟེར་ཡ་གི་རྒྱུ་མཚན་དེ་དེ་རེད། ངས་དེ་ཤུགས་ཆེན་པོ་ཚོར་གི་འདུག་ད། ཞེ་པོ་ཚོར་གི་འདུག་འགའ་ཤས་ཞེ་པོ་ཡར་རྒྱས་འགྲོ་གི་འདུག་བ། ཁྱིམ་པ་ཡིན་པ་ཡིན་ན་ཡང་དཔེ་ཡར་རྒྱས་འགྲོ་གི་འདུག་ཁ་ལ་ཡག་པོ་ཉན་མཁན་ཡིན་ན། དཔེར་ན་ད་རྡ་རམ་ས་ལ་ལ་ཡ་2006ནས་མི་མང་ལ་ནང་ཆོས་ངོ་སྤྲོད་བྱས་རེད་བ། ད་ནང་ཆོས་ངོ་སྤྲོད་བྱས་ཡོང་དུས་ཡག་པོ་བྱས་ནས་མར་དགེ་རྒན་གྱིས་མར་བསླབས་ནས། ད་ལྟ་ངས་ཁྱེད་རང་ཚོ་ལ་ཅིག་བསླབ་སྟངས་ཅིག་འདུག་བ། དེ་འདྲའི་རང་བསླབ་དགོས་རེད་ད། ལུང་དང་ཁྲིད་སོ་རབ་ཅིག་སྒང་ནས་ད་ད་རིང་ལུང་འདོན་གྱི་ཁྲིད་དང་བར་ཀློག་ད་ཚར་སོང་། བྱིན་རླབས་ཐོབ་ཡོད་རེད་ཟེར་འགྲོ་བྱེད་ཀྱི་ཡོད་མ་ད། ཀ་དང་ཁ་ཕྱེ་ནས་མར་བསླབ་དགོས་རེད་ད། དེ་འདྲའི་མར་བསླབ་བསླབ་ཡོང་དུས་དོ་སྣང་ཡག་པོ་སྤྲད་མཁན་གྱི་རྡ་རམ་ས་ལ་མི་མང་རིགས་གཅིག་དཔེ་ཡག་པོ་ཆགས་ཡོད་རེད་ད། དཀོན་མཆོག་གསུམ་ག་རེ་རེད། བདེན་པ་གཉིས་ག་རེ་རེད། བདེན་བཞི་ག་རེ་རེད། བདག་མེད་ག་རེ་རེད། སྟོང་ཉིད་ག་རེ་རེད་ཟེར་དུས་གང་ལ་གང་འཚམ་འགྲེལ་བཤད་རྒྱག་ཡ་ཡོད་མཁན་དེ་འདྲའི་ཆགས་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་སློབ་སྦྱོང་ལ་དེ་རེད། ངས་2013ལོ་ནས་མ་རེད། 2011རེད་གཅིག་རེད། དེ་ནས་ཡང་མི་མང་ལ་སྒོམ་ཉམས་ལེན་བྱེད་སྟངས་བསླབས་རེད། ལམ་རིམ་ཆེན་མོ་མར་ཁྲིད། དེའི་སྒང་ནས་མར་ཁྲིད། འདུག་སེ་ཡོང་དུས་ཡང་མི་མང་གི་ནང་ནས་སྒོམ་ཉམས་ལེན་འདྲ་བོ་ཅིག་བྱས་ནས། སྔ་མ་བས་སོ་སོ་འདུག་སེ་བསྡད་ནས་བྱམས་པ་སྙིང་རྗེ་བསམ་བཏང་དུས་གང་ཡང་གོ་རྒྱུ་ཚོར་རྒྱུ་མེད་མཁན་ཅིག་གང་འཚམ་གཞུག་གུ་དེ་འདྲ་འདྲ་བྱས་ནས་ལོ་གཉིས་གསུམ་གཞུག་གུ་དེ་ལ་འདུག་སེ་བསྡད་ནས་བྱམས་པ་སྙིང་རྗེ་འདུག་བསམ་བཏང་དང་མིག་ཆུ་ཧྲོང་ཧྲོང་ཤོར་འགྲོ་མཁན་དེ་འདྲས་བྱུང་ཡོད་རེད་མི་མང་ནང་ལ། རེད་བ། ཨོ་དེ་འདྲས་ཀྱི་ཐོག་ནས་བྱུང་སོང་། ལྷག་པར་དུ་2013ལོ་ལ་ཨ་ནི་ངེད་ཀྱིས་ད་མི་མང་ཚོ་ལ་ཉམས་ལེན་ཡག་པོ་ཅིག་བྱེད་དགོས་རེད་ཟེར་ནས་སྔོན་འགྲོ་ཁྲིད་རེད། སྔོན་འགྲོ། ཨ་ནི་སྐྱབས་འགྲོ་དང་འབྲེལ་ནས་ཕྱག་འབུམ། དེ་ནས་ཅིག་རྡོར་སེམས་སྒོམ་བཟླས་འབུམ། ཨ་ནི་མཎྜལ་འབུམ། བླ་མའི་རྣལ་འབྱོར་འབུམ་མར་ཁྲིད། འདུག་བྱས་ནས་ཁོང་ཚོ་སྔོན་འགྲོ་བཏང་མཁན། ནད་པ་མ་ཡིན་པ། རྒན་གོག་མ་ཡིན་པ། སྔོན་འགྲོ་བཏང་ཐུབ་མཁན་དེ་ཚོ་གྲས་དེ་སྔོན་འགྲོ་བཏང་ཡ་བྱས་ནས། མི་ཕལ་ཆེར་80ག་ཚོད་རེ་ཅིག་བཏང་རེད། ད་ནད་པ་དང་རྒན་གོག་དེ་འདྲའི་སྔོན་འགྲོ་འབུམ་བཞི་བཏང་མ་ཐུབ་མཁན་དེའི་ཚབ་ལ་མ་ཎི་འབུམ་100ཁས་ལེན་བྱས། སྔོན་འགྲོ་གོ་ཆོད་པ་བྱས། དེ་འདྲས་བྱེད་མཁན་རྒན་གོག་དང་བསྡོམས་པས་60 70བྱུང་བ་རེད། ཁྱོན་བསྡོམས་པས་སྔོན་འགྲོ་དང་སྔོན་འགྲོའི་དོད་ཚང་བ་ཅིག་གི་ཉམས་ལེན་བྱེད་མཁན་མི་160བྱུང་བ་རེད་ད། ད་དེ་གི་དེ་གི་སྔོན་འགྲོ་ཉམས་ལེན་བྱེད་བྱེད་བྱས་ནས་ང་ལ་རྒྱུགས་སྤྲད་ཀྱི་རེད་བ། ཡར་རྒྱས་ཞེ་པོ་འགྲོ་འདུག་བ། དངོས་གནས། ད་དེའི་སྒང་ལ་ནི་ཁོང་ཚོ་དེ་གི་ཚང་མ་ཚར་ནས་དངོས་གཞི་ཉམས་ལེན་བྱས་རེད། ད་དངོས་གཞི་ཉམས་ལེན་བྱེད་དུས་ལམ་རིམ་སྒོ་ནས་བཤེས་གཉེན་བསྟེན་ཚུལ་སྒོམ་ཡ། དེ་ནས་མར་བྱས་ནས་དལ་འབྱོར། འཆི་བ་མི་རྟག་པ། སྐྱབས་འགྲོ། གཅིག་གི་ལས་འབྲས། དེ་ནས་གཅིག་འཁོར་བའི་ཉེས་དམིགས་དེ་ཚོ་མར་ཕང་སྤྲད་ནས་སྒོམ་ནས། ཁོང་ཚོའི་ནང་ནས་མི་40ག་ཚོད་ཡིན་ན། 38ཡིན་ན་40ཅིག་གིས་ལམ་རིམ་མྱོང་ཁྲིད། མདོ་ཕྱོགས་ཀྱི་ལམ་རིམ་མྱོང་ཁྲིད་ཚང་མ་ཁྲིད་ཚར་རེད། གང་ལ་གང་འཚམ་སྒོམ་རེད། ཡང་རྒྱུགས་སྤྲད་རེད། ད་རྒྱུགས་སྤྲད་ནས་ད་ལྟ་ལམ་རིམ་ཚང་མ་ཚར་ནས་ད་སྔགས་ཀྱི་འགའ་ཤས་རྣལ་འབྱོར་མ་ཉམས་ལེན་བྱེད་ཀྱི་ཡིན་ཟེར་མཁན་བུ་མོའི་ནང་ལ་དེ་མང་པོ་འདུག་བ། རྣལ་འབྱོར་མ་ཉམས་ལེན་བྱེད་ཀྱི་ཡིན་ཟེར་མཁན་མི་32ཡིན་ན་གཅིག་ཡོད་རེད། ཨ་ནི་འཇིགས་བྱེད་ཉམས་ལེན་བྱེད་མཁན། གསང་བ་འདུས་པ་ཉམས་ལེན་བྱེད་མཁན། ཨ་ནི་དེ་ཚོ་ལ་ཡང་གཅིག་གིས་རང་རང་སོ་སོའི་གི་བསྐྱེད་རིམ་དང་དེ་ཚོ་མར་ཁྲིད་བྱས། ཁོ་རང་ཚོ་མི་ཉམས་ལེན་རེ་བྱས་ནས་ཨོ་ཙོ་ཨོ་ཙོ་རེད་ཡོང་གི་འདུག་བ། རྟོགས་པ་འདི་འདྲའི་ཞེ་པོ་ཞིག་སྐྱེས་སོང་ལབ་ཡ་མེད་ན་ཡང་གཅིག་ཉམས་ལེན་བྱས་ནས་འགྱུར་བ་འགྲོ་ནས་ཕན་ཐོགས་བྱུང་བ་མང་པོ་བྱུང་འདུག་བ། བྱས་ཙང་དེ་ཡིན་དུས། བླ་མ་གི་ངོས་ནས་སློབ་མ་ལ་བརྩེ་བ་བྱས་གལ་ཆེན་པོ་རེད། བརྩེ་བའི་ཐོག་ནས་ལམ་ཁ་ཡག་པོ་སྟོན་ཡ་དེ་གལ་ཆེན་པོ་རེད། ཡིན་ནའི་གལ་ཆེ་བ་དེ་སློབ་མའི་ངོས་ནས་ཡར་རྒྱས་འགྲོ་དགོས་པ་ཡིན་ཙང་སློབ་མ་རང་གིས་བརྩོན་འགྲུས་བསྟེན་ཡ་དེ་དཔེ་གལ་ཆེན་པོ་རེད། སློབ་མ་རང་གིས་བརྩོན་འགྲུས་མ་བསྟེན་ན་བླ་མས་ཀྱིས་ཡག་ག་ཚོད་ཁྲིད་དགོས་བསམ་པ་ཡིན་ན་ཡང་པ་ཅིག་ཁྲིད་ཐུབ་ཡ་ཞེ་དྲག་ཁག་པོ་རེད། བྱས་ཙང་བླ་མས་ཀྱང་ཡར་འཐེན། སློབ་མས་ཡང་གོམ་པ་བརྒྱབ་འདུག་བྱས་ན་ཨ་ནི་རི་སྒང་ལ་འཛེག་ཐུབ་ཀྱི་འདུག་བ། བྱས་ཙང་དེ་ཡིན་པ་ཡིན་དུས་ཨ་ནི་བརྩོན་འགྲུས་དགོས་ཡ། དོན་གཉེར་དང་བརྩོན་འགྲུས་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་ངས་ཡང་ད་མེན་པ་ག་ས། མེན་པ་གཞིས་ཆགས་ལ་ཡི་དེ་འདྲས་བྱས་ཡོད་རེད། བལ་ཡུལ་ལ་ཡི་དེ་འདྲས་བྱས་ནས་བལ་ཡུལ་སྡེ་བ་ཨ་མ་30ཡིན་ན་ཅི་ཡོད་རེད། ཨ་མ་30ཟེར་དགོས་རེད། ད་ཨ་མ་26བུ་བཞི་ཡོད་རེད། རྡ་རམ་ས་ལ་ལ་ག་འདྲས་བྱས་པ་ནང་བཞིན་ཡང་བལ་ཡུལ་ལ་ཨ་ནི་ནང་ཆོས་ངོ་སྤྲོད་ཚོགས་པ་དང་ནང་ཆོས་ཀྱི་སྒོམ་ཉམས་ལེན་གྱི་ཚོགས་པ་གཉིས་བཙུགས་ནས། ནང་ཆོས་ངོ་སྤྲོད་ཚོགས་པ་ལ་ད་མི་སྟོང་ཕྲག་མང་པོ་ཡོད་རེད་བ། ནང་ཆོས་སྒོམ་ཉམས་ལེན་བྱེད་མཁན་གྱི་ཚོགས་པ་དེ་ནང་ལ་མི་30སོ་གྲངས་ཅིག་ཡོད་རེད། ད་ཁོང་ཚོ་འདི་གའི་དེ་ཡང་སྒོམ་བརྒྱབ་ནས་འགྲོ་དེ་སྔོན་འགྲོ་དེ་ཚོ་བཏང་སྒོམ་དེ་ཚོ་བརྒྱབ་ཞིག་འགྲོ་གི་ཡོད། ཞེ་པོ་ཁྱད་པར་འགྲོ་ཡོད་ཤག་ ཧ་ལས་པའི་ཕ་ཡུལ་ལ་ཡོད་པ་དེ་ཨ་མ་ལགས་འགའ་ཤས་ཡོད། ད་ལྟ་ཨ་མ་རིགས་གཅིག་ད་དང་པོ་ཚོང་པ་ཞིག་རེད། ད་ངས་དཔེ་མཚོན་གསལ་པོ་ལབ་ན་དེ་ཌོག་ཊར་ནོར་བུ་འདུག་བ། ཁོ་རང་ཡིན་ནའི་མི་དེང་དུས་ཤེས་ཡོན་བྱས་ནས་ཌོག་ཊར་རེད། འདི་སྦེང་ལོར་ནས་སྔ་མ་TCVཡིན་པའི་སྐབས་ལ་ཡ་འཛིན་གྲྭ་12བར་དུ་སི་ཊུ་ཌེན་ཊི་ཊོབ་སི་ཊུ་ཌེན་ཊི་རེད། དེ་ནས་མར་ཚན་རིག་ལ་དོ་སྣང་ཡོད་ཙང་མར་སྦེང་ལོར་ལ་མར་ཕྱིན། ཨེམ་ཆི་སྦྱངས། ཌོག་ཊར་ཐོན་པ་རེད། དེའི་གཞུག་གུ་ལ་ནང་པའི་ཚན་རིག་ཟེར་མཁན་ཅིག་ལ་དོ་སྣང་བྱུང་ནས་ཨ་ནི་བླ་མ་ཅིག་དགོས་ཀྱི་འདུག་ཟེར་ལབ་དུས། ཨ་ནི་དེའི་སྔོན་ལ་ཁོ་རང་གི་པཱ་ལགས་ཨ་མ་ལགས་བལ་ཡུལ་བསྡད་པ་རེད། ངས་བལ་ཡུལ་ལ་ནང་ཆོས་ངོ་སྤྲོད་བྱེད་པའི་སྐབས་ལ་ཡོང་གི་འདུག་བ། ཅེས་ངས་ཉི་མ་གཅིག་ཨ་མ་པས་ང་རྩ་ལ་ཡོང་ནས་ཞེ་པོ་ཅིག་ངུ་གི་འདུག་ད་རྦད་ང་ནང་ཆོས་འདུག་སེ་བྱས་ནས་གོ་བྱས་ཞེ་པོ་ཅིག་དགའ་པོ་བྱུང་སོང་། ད་ང་ནང་ཆོས་གོ་བ་ཙམ་མ་ཡིན་པར་ད་ཉམས་ལེན་རང་བྱེད་ཀྱི་ཡིན། རྒན་ལགས་ཀྱིས་རོགས་པ་བྱེད་ཐུབ་ཀྱི་རེད་པས། ང་ཚོས་ཁྱེད་ལ་བླ་མ་ནི་བསྟེན་ཚར་ཡིན། ཁྱེད་རང་ཚོས་ང་ལ་ཡ་ཡིད་ཆེས་བྱས་ནས་ཅིག་བྱེད་རོགས་བྱེད་ཟེར་ན། ངའི་ངོས་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་རེད། དེ་སྒང་ལ་ཁྱེད་རང་གིས་ང་ལ་བླ་མ་བདམས་ཚར་རེད། ཡིན་དང་ཡིན། ཁྱེད་རང་ངོས་ནས་གྲ་སྒྲིག་ཡོད་ན་ངའི་ངོས་ནས་བྱས་ཆོག་གི་རེད། ཨ་ནི་ག་འདྲས་བྱས་ན་དགའ་གི་རེད། ད་དངོས་གནས་ཉམས་ལེན་བྱེད་ཀྱི་ཡིན་པས། སྔོན་ལ་ཚོད་ལྟ་ཅིག་བྱས་ན་ཡག་ག་མེད་འགྲོ། ཉམས་ལེན་དངོས་གནས་བྱེད་ཀྱི་ཡིན་ན་ཨ་ནི་ཁྱེད་རང་བལ་ཡུལ་ལ་བྱས་ད་ཡོད་རེད་དེ། ལས་དང་པོ་བ་བྱས་ཚད་དང་ལྡན་པ་ཅིག་བྱས་ན་བླ་མ་འགྲམ་ལ་བསྡད་ན་དགའ་ཡོད་རེད། རྡ་རམ་ས་ལ་ལ་མི་མང་གི་ཆེད་དུ་སྒོམ་སྒྲུབ་ཁང་ཟེར་མཁན་ཅིག་བཙུགས་ཡོད་རེད། སྒོམ་ཁང་། མི་མང་སྒོམ་ཁང་ཟེར། དེར་ཤོག་ཟེར། ཨ་ནི་ཕར་ཚུར་ཡོང་བྱས་སྔོན་འགྲོ་འབུམ་བཞི་ཁྲིད་བྱས་བཏང་རེད། ལོ་གཅིག་བསྡད་པ་རེད། དེ་ནས་གཅིག་འགྱུར་བ་ཕྱིན་བྱས་ད་ཁྱོན་ནས་བལ་ཡུལ་འགྲོ་མེད་ཟེར་གྱི་འདུག་ད་མང་ཆེ་བ་ཕ་གིར་བསྡད་ནས་ཚར་ཚར་བར་དུ་གང་ཐུབ་ཅི་ཐུབ་རྒན་རང་རྩ་ནས་བཞུགས་ཀྱི་ཡིན་ཟེར་བྱས་འདུག་ཟེར་རེད། ད་འདི་སྔོན་ལ་ཁོ་རང་ཚོང་པ་རེད་འདུག་བ། ནང་མི་ཚོང་པ་པས་ཚོང་ལམ་འགྲོ་ཡག་ཐག་ཆོད་ཡོད་མཁན་རེད་འདུག་བ། རེད་དེ་རྦད་དེ་བཞག་ནས་རྡ་རམ་ས་ལ་ལ་ཡར་ཡོང་བྱས་ཁོ་རང་མི་ཚེ་ལ་ཡར་འགྲིག་ཙམ་ཅིག་ཡོད། ཨ་ནི་དེ་ཡིན་ཙང་ད་ང་ཆོས་བྱེད་ཀྱི་ཡིན། ད་མི་ཚེ་ནང་ལ་སྡིག་པ་མང་པོ་བྱས་ཚར་སོང་། ད་ཆོས་རང་བྱེད་ཀྱི་ཡིན། རྒན་གྱིས་དེ་བྱོས་ཙང་ད་རྦད་དེ་བྱས་ནས་པཱ་ལགས་ཁོ་རང་གཉིས་སྐད་ཆ་བཤད། འདུག་སེ་བྱས་ནས་པཱ་ལགས་ཀྱིས་འགྲིག་གི་རེད་ལབ་བྱས་ནས་ཨ་མ་ཡོང་བྱས་མེད་རྡ་རམ་ས་ལ་བསྡད་རེད། ད་ཨ་མ་ང་དང་འབྲེལ་བ་བྱུང་ནས་ཕན་ཐོགས་བྱུང་ཡོད་པ་ཡིན་དུས་ཆོས་ཉམས་ལེན་རང་བྱས་ནས་ཕན་ཐོགས་བྱུང་བ་ཡིན་ཙང་སེམས་ནང་ལ་ཐག་ཆོད་པ་འདྲ་ཅིག་འདུག་བ། དེ་ཡིན་དུས་ད་སྤུ་གུ་ནང་པའི་ཚན་རིག་སྦྱང་གི་ཡིན་ཟེར་དུས་ཨ་ནི་ཨ་མའི་ངོས་ནས་དགེ་རྒན་གང་བྱུང་མང་བྱུང་བསྟེན་ན་འགྲིག་གི་མ་རེད། ཨ་ནི་ང་ཚོ་རྒན་འདི་འདྲ་འདི་འདྲ་ཅིག་ཡོད་ཟེར་ངས་མིང་འབོད་པ་འདྲ། ཨ་ནི་ང་ལ་ཝི་ཆེ་ཊི་འབྲེལ་བ་བྱུང་རེད། ཝི་ཆེ་ཊི་འབྲེལ་བ་བྱུང་ནས་ཨ་ནི་ཁོ་རང་ངོས་ནས་ང་ཐུག་ཡ་བྱས། ཨ་ནི་ཁོ་རང་མི་དེང་དུས་ཤེས་ཡོན་ཡོད་ཙང་རྨོངས་དད་ཅིག་མ་རེད་བ། ཨ་ནི་དྲི་བ་དྲིས་ལན་འགའ་ཤས་བྱས་ཚར་བའི་གཞུག་གུ་དེ་ཁོ་རང་ངོས་ནས་ཡིད་ཆེས་སྐྱེས། ཨ་ནི་ནང་པའི་ཚན་རིག་སྦྱངས་རེད། ཨ་ནི་ཟླ་བ་གཅིག་གཞུག་གུ་ནས་ནི་བླ་མ་སློབ་མའི་འབྲེལ་བ་བཞག་རེད། ད་ད་ལྟ་བླ་མ་སློབ་མའི་འབྲེལ་བ་བྱས། ནང་པའི་ཚན་རིག་ཡང་སྦྱངས། རྩོད་པ་ཡང་སྦྱངས། རིགས་ལམ་ཡང་སྦྱངས། སྒོམ་ཉམས་ལེན་ཡང་སྦྱངས། འདུག་བྱས་ནས་ད་མི་མང་སྒོམ་སྒྲུབ་ཁང་ལ་བསྡད། འདི་བྱས་ད་འདི་གང་དེ་ངའི་སེམས་ཅན་གྱི་དོན་སྒྲུབ་དགོས་པ་ཡིན་དུས། ཡུ་ཊུབ་དེ་ཚོ་ནང་ལ་ཆོས་དེ་འདྲའི་བླུག་ཡག་དང་དེ་འདྲའི་གི་འགན་འདྲ་ཅིག་ཨ་ནི་བྱུང་ན་ཡག་པོ་འདུག་ཟེར་ཨ་ནི་བྱེད་ཡོང་དུས་ཁོ་རང་ཡིན་ནའི་ཕན་སེམས་སྐྱེས་ནས་ད་བསྟན་པ་དང་འགྲོ་བ་ལ་ཕན་གྱི་འདུག་རྒན་ལ་ཞབས་ཕྱི་ཡང་ཆགས་ཀྱི་འདུག་ཟེར་ནས་ད་འགན་ཡོངས་རྫོགས་ཁོ་རང་འཁྱེར་བསྡད་ཡོད་རེད་ད། ཨོ་ད་དེ་འདྲ་རེད། ད་དེ་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ངས་ཡང་ད་ག་རེ་ཟེར་ད་དེ་འདྲ་འདྲ་བོ་མང་པོ་ད་ལྟ་བསོད་ནམས་ཟེར་ཁོང་ཚོ་གྲས་དེ་ང་རྩ་ལ་ཡ་ངས་ཅིག་ཞབས་ཕྱི་ཞུས་ནས་བསྡད་ཀྱི་ཡོད་རེད་དེ། སྒོར་མོ་གཅིག་ལེན་གྱི་ཡོད་མ་རེད། དང་བླངས་ཞབས་ཞུ་རེད། ཁྱོན་ནས་ད་པེ་ཤག་དགོས་པས་ཟེར་དུས་མི་དགོས་མི་དགོས་རྐྱང་རྐྱང་ཟེར་བ་ད། ཨོ་དེ་འདྲས་བྱས་ནས་པའི་ཉམ་ཆུང་བྱས་ནས་དེ་ད་དེ་འདྲས་ད་ཁ་ཤས་ཡོད། ཨ་ནེ་ལགས་གཅིག་ཡོད། ཨ་ནེ་ལགས་དེ་ཕ་མ་གིས་ང་ལ་ཡ་ཕུལ་བཞག་མོན་པའི་ཨ་ནེ་ལགས་གཅིག་ཡོད། ཁ་ལག་བཟོ་མཁན། ང་ད་ཧེ་པ་ཊའི་ཊི་སི་ན་རེད་བ། ཁ་ལག་གང་བྱུང་མང་ཟ་ཡ་འགྲིག་གི་མི་འདུག་བ། ཨེམ་ཆི་རང་གིས་ལབ་རེད། ཁ་ལག་བཟོ་མཁན་ཅིག་ཉར་དགོས་དེ་རེད། ཨ་ད་འདུག་སེ་བྱས་ནས་ད་ནོར་བུ་དང་ཨ་ནེ་ལགས་སོགས་འདྲ་བོ་དེ་ཕ་མ་གིས་ང་ལ་རྦད་དེ་ཕུལ་བཞག་ད་མི་ཁོ་རང་ཕུལ་བྱས་དེ་འདྲ་རེད། ད་བསོད་ནམས་དང་ཁོང་ཚོ་གྲས་དེ་ཕ་མ་གིས་ད་ཕུལ་ཡོད་མ་རེད། སོ་སོས་ཕུལ་བཞག་རེད་ད། ཨ་ད་དེ་འདྲ་ཡིན་པ་ཡིན་དུས་གང་ལྟར་ཆོས་ཟེར་མཁན་ཅིག་ལ་བརྒྱ་ཆ་100ནས་100དད་པ་བྱས་པ་ཡིན་ན་ཨེ་འདྲ་ཆགས་འགྲོ་ཡ་འདུག་མི་ཟེར་མཁན་དེ། ཨ་ནི་མི་འདི་འདྲས་བྱས་ནས་བློས་བཏང་ནས་བསྡད་ཡོང་དུས་སྐྱོན་ཞེ་དྲག་ག་ཡང་མི་འདུག་ཟ་ཡ་མེད་བཏུང་ཡ་མེད་པའི་དཀའ་ངལ་ལྷག་ཡ་དེ་འདྲས་ཡང་མི་འདུག་བ། ཁོ་ཅིག་འགྲིག་འགྲོ་ཡ་ཅིག་རེད་ཤག་ད་ངས་ཡང་ད་ག་རེ་ཟེར་དགོས་ལབ་ན་དེ་ལབ་དགོས་ཡ་རྒྱུ་མཚན་དེ་གཙོ་བོ་དེ་ཉམས་མྱོང་ག་རེ་བྱུང་སོང་ལབ་ན། བླ་མ་དང་སངས་རྒྱས་དང་དེ་ཚོའི་གི་སྙིང་རྗེ་གིས་ཀུན་ནས་བསླངས་ཏེ་སེམས་ཅན་དེ་དང་དེ་ང་རང་ཚོ་ལ་ཡ་བདག་པོ་རྒྱག་གི་རེད་ལ། དེ་དང་དེ་ལ་ཆོས་བཤད་ཀྱི་རེད། བཤད་ཡོང་དུས་གཙོ་བོ་ སློབ་མ་སོ་སོའི་ངོས་ནས་དོན་གཉེར་སྐྱེས་ནས་དཀའ་ལས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་རེད། དེ་ཡིན་པ་ཡིན་ཙང་ད་ད་ལན་ཅིག་གིས་ང་རང་ཚོའི་སྐྱེ་བ་སྔ་མའི་ཁ་སང་ང་འདི་འདྲ་དྲན་སོང་། ང་རང་ཚོ་ཡར་ཕྱིན་པ་རེད་བ། ཡར་ཕྱིན་ཀོའི་མ་ལ་ཕྱིན། ཨ་ནི་མར་ཡོང་དུས་ཙམ་པ་ཏོག་ཙམ་ངལ་དགོས་བསམས། ད་ལམ་ཁ་དེ་ཡག་པོ་མི་འདུག་བ། ཉལ་འགྲོ་བྱེད་དུས་ཙམ་པ་ཡང་ལམ་ཁ་དཀྲུགས་ནས་གཉིད་རྒྱུན་ཁུག་བྱུང་མོ། ད་ཡིན་ནའི་ངལ་གསོ་ཅིག་བརྒྱབ་བསམ་བློ་བཏང་འདུག་བྱས་ནས་ངས་ཁྱེད་རང་ཚོ་སྐོར་ལ་བསམ་བཏང་རེད་ད། འབྲེལ་བ་ཆགས་སྟངས་དང་ཆོས་བཤད་སྟངས་དང་ཨ་ནི་ཉན་སྟངས་དང་དོན་གཉེར་བྱེད་སྟངས་དང་འདི་ཚོ་བལྟས་ཡོང་དུས་ཁྱེད་རང་ཚོ་གི་དོན་གཉེར་བྱེད་སྟངས་དེ་ཆོས་ཀྱི་བག་ཆགས་ཡོད་པ། ཆོས་ལ་དད་གུས་དང་དོན་གཉེར་ཡོད་པ་དངོས་གནས་རེད་འདུག་བ། བྱས་ཙང་དེ་འདྲའི་ཡིན་དུས་ད་ད་ལན་ང་རང་ཚོ་སྐྱེ་བ་སྔ་མའི་ལས་དང་སྨོན་ལམ་བཟང་པོའི་ཐོག་ནས་བླ་མ་སློབ་མའི་འབྲེལ་བ་ཅིག་ཆགས་ཚར་བ་ཡིན་པ་ཡིན་དུས་ངས་ཀྱང་གང་ཐུབ་ཅི་ཐུབ་ཀྱིས་ཆོས་ཡང་དག་པར་འགྲེལ་བཤད་དེ་རྒྱག་དགོས་རེད་ད། ད་དེ་ངས་རྒྱག་དགོས་པའི་སྐད་ཆ་རེད། དེ་ཁྱེད་རང་ཚོ་སོ་སོས་ཧ་གོ་དགོས་རེད་བ། འགྲེལ་བཤད་དངོས་གནས་རྒྱག་གི་འདུག་སྐྱག་རྫུན་རྒྱག་གི་འདུག་ཧ་གོ་དགོས་རེད་བ། ད་ཁྱེད་རང་ཚོ་གི་འགྲེལ་བཤད་དེ་ཉན་ཚར་བས་ངས་དེ་མཉམ་དུ་ལུང་ཁྲིད་བྱིན་རླབས་ཐོབ་ཀྱི་འདུག་ར། ད་དངོས་གནས་ཁྱེད་རང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་སོ་སོ་འཇིག་རྟེན་གྱི་མི་ཚེ་ཅིག་སྤེལ་དགོས་པ་ཡིན་ཙང་དཔལ་འབྱོར་ལོངས་སྤྱོད་མེད་ན་འགྲིག་གི་མ་རེད། དགོས་རེད། ཡིན་ན་ཡང་ང་ཚོ་ཆོས་ཁས་ལེན་མཁན་ཅིག་དང་། སྡུག་བསྔལ་མི་འདོད་པ་བདེ་བ་འདོད་མཁན་ཅིག་ཡིན་པ་དེ་འདྲ་ཅིག་གི་ཐོག་ནས་སྡུག་བསྔལ་སེལ་ཡ་དང་བདེ་སྐྱིད་སྒྲུབ་པའི་ཆེད་དུ་སངས་རྒྱས་ཀྱི་ཆོས་ལ་ཡང་ཨ་ནི་དོ་སྣང་སྤྲད་དགོས་རེད། དེ་ཡིན་དུས་ཁྱིམ་པ་ཚོ་གིས་བརྒྱ་ཆ་50་ཆོས་བྱས། བརྒྱ་ཆ་50་འཇིག་རྟེན་བྱས། ང་ཚོ་གྲྭ་པ་ཚོ་གིས་བརྒྱ་ཆ་90། 95་ཆོས་བྱས། བརྒྱ་ཆ་5་འདྲ་བོ་ཡང་སོ་སོའི་ངོས་ནས་ཟ་དགོས་རེད། ཡང་བཏུང་དགོས་རེད། ཨ་ནི་ཏོག་ཙམ་ཏོག་ཙམ་ཡོང་གི་རེད་བ་ད། བྱས་ཙང་འདི་འདྲའི་རེ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ཁྱེད་རང་ཚོ་གི་རྩིས་འདི་རྒྱག་དགོས་རེད། ལྷག་པར་དུ་ད་ལན་ནས་ང་རང་ཚོ་བླ་སློབ་འབྲེལ་བ་ཆགས་ཚར་ཡིན་ཙང་ངས་ཁྱེད་རང་ཚོ་ལ་ཕན་པ་ཅིག་མ་གཏོགས་གནོད་པ་ཅིག་གིས་ཁྱོན་ནས་ངས་འགྲེལ་བཤད་རྒྱག་གི་མ་རེད། ལབ་གི་མ་རེད། བྱེད་ཀྱི་མ་རེད། དེ་འདྲ་ཡིན་དུས། སོ་སོའི་ངོས་ནས་ད་ལས་དང་སྨོན་ལམ་གྱི་བླ་མ་སློབ་མའི་འབྲེལ་བ་ནས་ཆགས་སོང་། ད་རྒན་གྱི་ངོས་ནས་དེ་འདྲ་དེ་འདྲ་ལབ་སོང་། དེ་འདྲ་དེ་འདྲ་ལབ་སོང་། མ་འོངས་པ་ཡང་མུ་མཐུད་ནས་ཆོས་བཤད་ཡ་རེད། ད་ང་ཚོའི་ངོས་ནས་ཧུར་ཐག་བྱེད་ཨ་བསམ་པའི་སེམས་ཤུགས་བསྐྱེད་ནས་ཅིག་གནང་ཡིན་ན་ཅིག་རེད་འགྲོ་གི་རེད་ད། ད་ལྟ་ཉི་མ་གཉིས་གསུམ་བཞི་ནང་ལ་མང་པོ་ཅིག་གོ་བྱས་ཁྱད་པར་འགྲོ་གི་འདུག་ན། ད་ལོ་ནས་ལོ་དཀའ་ལས་བརྒྱབ་པ་ཡིན་ན་ཅིག་རེད་འགྲོ་གི་རེད་བ། ཨ་ནི་ཡག་པོ་ཡོད་རེད། འོ་ཙང་འོ་འདི་ཅིག་ངས་ཞུ་དགོས་བསམ་སོང་ཨ། དེ་རེད། ད་བྱས་ཙང་དེ་རེད། ཨོ། ད་བྱས་ཙང་ག་ད་གིན་ངེད་ཀྱི་དཔེ་དེ་སྒང་ནས་ཞུས་ནས་ད་འདི་ནང་ལ་དེ་འདྲ་གསུངས་སོང་བ་དེ། འོ་ན་ཀུན་འདི་རེད། ག་རེ་ཟ་དེ། ད་ལྟ་ག་རེ་ཟ། ད་གིན་ལུང་འདི་དྲངས་ཡིན་པ། བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་དང་མ་རེད། དེ་རེད། མདོ་དོན་ཟེར་དེ་ནི་མ། མདོ་དོན། སྐྱབས་ཡུལ་ལ་ང་རང་ཚོ་སྡུག་བསྔལ་ལས་སྐྱོབ་པའི་ཐུགས་རྗེ་ལྕགས་ཀྱུ་ཡོད་ཀྱང་། ང་རང་ཚོ་ལ་སྐྱབས་ཡུལ་གྱི་ལྕགས་ཀྱུ་ཁྱོན་ཟད་དད་པ་སོགས་ཀྱི་ཨ་ལོང་མེད་ན་བྱེད་ཐབས་མེད་པ་བཞིན་ཡིན། དེས་ན་སྐྱབས་ཡུལ་གྱི་འཕྲིན་ལས་སམ་ཕན་ཐོགས་དེ་ལས་ད་ཤོག་གྲངས་44། འོག་ནས་ཡར་བརྩིས་པའི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དེ་ནས་བལྟ། མདོ་དོན་ཟེར་དེ་ནས་མ། མདོ་དོན་ཟེར་ནས་བལྟ། འདི་ཡག་པོ་ཞེ་དྲག་ཡོད་རེད། མདོ་དོན། སྐྱབས་ཡུལ་ལ་ང་རང་ཚོ་སྡུག་བསྔལ་ལས་སྐྱོབ་པའི་ཐུགས་རྗེ་ལྕགས་ཀྱུ་ཡོད་ཀྱང་། ང་རང་ཚོར་སྐྱབས་ཡུལ་གྱི་ལྕགས་ཀྱུ་ཁྱོན་ཟད་དད་པ་སོགས་ཀྱི་ཨ་ལོང་མེད་ན་བྱེད་ཐབས་མེད་པ་ཞིག་ཡིན། དེས་ན་སྐྱབས་ཡུལ་གྱི་འཕྲིན་ལས་སམ་ཕན་ཐོགས་རང་ལ་ཐོབ་ཚུལ་ཡང་སྐྱབས་ཡུལ་གྱི་ནུས་པ་གཅིག་པོ་མ་ཡིན་པར་རང་ངོས་ནས་ཆ་རྐྱེན་གཙོ་བོ་དད་པ་དམ་ཚིག་གཡོ་བ་མེད་པ་ཞིག་དགོས་པ་ཡིན། དཔེར་ན། རང་གི་ཁང་པ་ལ་ཉི་མའི་འོད་དེ་དགོས་མཁོ་ཡོད་ན་ཁང་པའི་སྒེའུ་ཁུང་ཁ་ཤར་ལ་བལྟས་ན་ཉི་འོད་བརྒྱ་ཆ་100་སླེབས་པ་དང་། ཡང་སྒེའུ་ཁུང་ཁ་བྱང་ལ་བལྟས་ན་སྒེའུ་ཁུང་དེ་ནས་ནང་དུ་ཉི་འོད་མི་འབྱུང་བ་སོགས་དཔེ་སྦྱར་ཏེ། ཁ་བྱང་བལྟས་མ་རེད། ཁ་ནུབ་བལྟས་ལབ་དགོས་རེད། དངོས་གནས་བྱས་ན། དཔེ་སྦྱར་ཏེ། སྐྱབས་ཡུལ་དཀོན་མཆོག་གི་འཕྲིན་ལས་ཀྱི་འོད་ཟེར་དེ་ཡང་རང་ལ་བརྒྱ་ཆ་100་ཐོབ་མིན་དེ། སྐྱབས་ཡུལ་དེ་དག་ལ་སེམས་ཅན་ལ་ཆགས་སྡང་གི་ཉེ་རིང་མེད་ཀྱང་སེམས་ཅན་སོ་སོའི་ངོས་ནས་བློས་འགེལ་ཡིད་ཆེས་བརྒྱ་ཆ་100་བྱས་དང་མ་བྱས་ལ་རག་ལས་པ་ཡིན་པས། དེའི་གནད་དེ་ཤེས་པར་བྱས་ནས་སོ་སོའི་ངོས་ནས་ཆ་རྐྱེན་ཚང་བར་བྱེད་རྒྱུ་ཤིན་ཏུ་གལ་ཆེན་ཡིན། འགྲིག་སོང་ཨ། གསལ་པོ་འདུག་ཨ། འོ་དེ་རེད། འོ་ད་དེ་ཐུགས་ལ་ཡག་པོ་ཉན་ཨ། ད་འདི་གཞུག་གུ་དྲི་བ་ཟེར་ཡ་དྲི་བ། ད་འདི་བཟོས་དུས་ད་ད་གིན་དོགས་པ་དེ་མེད་པ་ཆགས་སོང་ཨ། ཨ་ལས་ད་དཀོན་མཆོག་གི་ངོས་ནས་ང་ཚོ་སྐྱབས་པའི་ནུས་པ་ཆ་ཚང་འདུག་ང་ཚོ་སྡུག་བསྔལ་མནར་ཡ་དེ་ང་ཚོའི་ངོས་ནས་ཆ་རྐྱེན་ཚང་མེད་པ་དེ་རེད་ཤག་ཟེར་ཏེ་ཧ་གོ་བ་བྱས། ད་དེ་ནས་ཡང་དྲི་བ་སླེབས་ཀྱི་རེད། དཀོན་མཆོག་གསུམ་གྱིས་ང་ཚོ་ལ་ཡ་སྐྱབས་དགོས་ཡོད་ན། སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་ག་འདྲས་སྐྱབས་དགོས་ཡོད་རེད། ཆོས་དཀོན་མཆོག་གིས་ག་འདྲས་སྐྱབས་དགོས་ཡོད་རེད། དགེ་འདུན་དཀོན་མཆོག་གིས་ག་འདྲས་སྐྱབས་དགོས་ཡོད་རེད་ཞེས་པའི་དྲི་བ་དེ་ལ་ད་ལན་འདི་རེད་དེ། དྲི་བ། འོ་ན་དཀོན་མཆོག་གསུམ་གྱིས་ང་ཚོར་སྐྱོབ་ཀྱི་ཡོད་ན། དེ་གསུམ་ལས་དང་པོ་སངས་རྒྱས་ཀྱིས་སྐྱོབ་ཚུལ་ཇི་ལྟར་ཡིན་ནམ། དེ་རེད་ད། སངས་རྒྱས་ཀྱིས་ང་ཚོ་ལ་ག་འདྲ་སྐྱབས་ཀྱི་ཡོད་རེད་ཟེར་དེ་རེད་ད། ལན། དྲི་བ་འདི་ལ་ལན་རྒྱས་པར་ཞུ་རྒྱུ་ཡོད་ཀྱང་། འདིར་མདོ་དོན་སྙིང་པོ་ཞུ་ན། དཔེར་ན། ནད་པ་རྣམས་ནད་ཀྱིས་གཟིར་ནས་སྨན་པའི་སར་འགྲོ་དུས་སྨན་པས་ནད་པ་སྐྱོབ་ཚུལ་དེ། སྨན་པས་ནད་པ་ལ་ནད་ལས་ཐར་ཐབས་ཀྱི་སྨན་སྦྱིན་ཏེ་སྨན་ཟར་བཅུག་པའི་སྒོ་ནས་སྐྱོབ་ཀྱི་ཡོད་པ་ལྟར་འདུག་བ། དཔེ་འདི་ཡག་པོ་འདུག་བ། དཔེ་འདི་ཧ་གོ་སོང་བ། སངས་རྒྱས་ཀྱིས་ང་ཚོ་ལ་ག་འདྲས་སྐྱོབ་དགོས་པ་རེད་ལབ་ན། ཌོག་ཊར་གྱིས་ནད་པ་ཚོ་ལ་ག་འདྲས་སྐྱབས་ཀྱི་ཡོད་རེད་པས་འདི་དཔེ་བཀོད་པ་དང་། ལྟར། སྟོན་པ་སངས་རྒྱས་ཀྱིས་ཀྱང་ཇི་སྐད་དུ་མདོ་ལས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཞེས་དང་། ངས་ནི་ཁྱེད་ལ་ཐར་པ། ཐར་པ་ཟེར་དུས་སྡུག་བསྔལ་ལས་ཐར་ཡག་སྡུག་བསྔལ་ལས་ཐར་ཡག་གི་ཐབས་ལམ། ངས་ནི་ཁྱེད་ལ་ཐར་པ་རབ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ། ཞེས་གསུངས་པ་ལྟར་བྱས། ད་དེ་ནས་འདི་རེད། དོན་དག་གཙོ་བོ་དེ་རེད་དེ། ཤོག་གུ་46་ཐིག་ཕྲེང་དང་པོ། སྐྱོབ་སྟངས་གཙོ་བོ་ནི། སངས་རྒྱས་ཀྱིས་ང་རང་ཚོ་སེམས་ཅན་སྐྱོབ་སྟངས་གཙོ་བོ་ག་རེ་ཟེར་ན། སྐྱོབ་སྟངས་གཙོ་བོ་ནི། ང་ཚོ་སྡུག་བསྔལ་གྱིས་མནར་བའི་རྒྱུ་རྐྱེན་གཙོ་བོ་ནི་རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་པ་ཆགས་སྡང་གི་དབང་དུ་སོང་། ཆགས་སྡང་དེ་ཡང་རྩ་བ་བདག་འཛིན་གྱི་དབང་དུ་སོང་ནས་ལས་ངན་སྣ་ཚོགས་བྱས་ཏེ་སྡུག་བསྔལ་དེ་དག་འོང་བ་ཡིན། དེ་འདྲ་ཡིན་དུས་གལ་ཏེ་སྡུག་བསྔལ་མི་དགོས་ན་སྡུག་བསྔལ་གྱི་རྒྱུ་རྩད་བཅད་ནས་དེ་མེད་པ་བཟོ་དགོས་སྟབས། སྟོན་པས་ང་ཚོར་སྡུག་བསྔལ་གྱི་ངོ་བོ་དང་དེའི་རྒྱུ་ཇི་ཡིན། དེ་མེད་པ་བཟོ་ཐབས་ཀྱི་ཐབས་ལམ་རྣམས་ཇི་ལྟར་ཡིན་པ་ཞིབ་གསལ་བསྟན། རེད་འདུག་བ། དཔེར་ན་ཨེམ་ཆི་གི་ཌོག་ཊར་གྱི་ངོས་ནས་ཕ་གི་ནད་པ་དེ་ལ། ཨོ་ཁྱེད་རང་སྙིང་རྗེ། ན་ཚ་དེ་འདྲས་ཀྱིས་མནར་འདུག་བ། ད་ང་རྩ་ལ་ཚུར་ཡོང་པ་རེད། ད་ངས་གང་ཐུབ་བྱེད་དགོས། སྔོན་ལ་ཁྱེད་རང་གི་ན་ཚ་དེ་ག་རེ་རེད། ངས་ཀྱིས་ཨ་ནི་ཤེས་པ་བྱེད་ཀྱི་ཡིན་ཙང་ན་ཚ་བརྟག་དཔྱད་བྱས་ནས་ན་ཚ་ཧ་གོ་ནས་ཨ་ནི་ནད་པ་དེ་ལ་ཁྱོད་རང་གི་ན་ཚ་འདི་རེད་འདུག་ད་ལབ། ད་ན་ཚ་འདི་ཡོང་ཡས་ཀྱི་རྒྱུ་རྐྱེན་ཁྱེད་རང་གིས་དེ་འདྲ་དེ་འདྲ་བྱས་འདུག་བ་འདི་ལབ། ད་རྒྱུ་རྐྱེན་འདི་གི་དེ་ཡང་བསྐྱར་མ་འགྲུབ་པ། དེའི་སྒང་ལ་ན་ཚ་སླེབས་པ་དེ་ད་དྲག་ཡག་གི་ཆེད་དུ་ཁྱེད་རང་གིས་སྨན་འདི་ཟ་དགོས་རེད། ལུས་རྩལ་འདི་རྩེ་དགོས་རེད། བྱེད་སྟངས་འདུག་བྱེད་དགོས་རེད། ཁ་ལག་འདི་ཟ་རྒྱུ་ཡོད་མ་རེད། འདི་ཟ་དགོས་རེད། ད་མ་ཅིག་ལབ་ཀྱི་རེད་བ། ད་འདི་ལབ་པ་ནང་བཞིན་ནད་པ་དེ་གིས་བྱས་སོང་ན་ཨ་ནི་དྲག་གི་རེད། ན་ཚ་དྲག་སོང་ན་ཨོ། ཨེམ་ཆི་དེ་གིས་ཌོག་ཊར་དེ་གིས་ང་སྐྱོབ་སོང་། ང་ལ་ཕན་སོང་ཟེར་འདུག་སེ་ལབ་རྒྱུ་རེད་བ། རེད་བ། དེ་མ་གཏོགས་ཨེམ་ཆི་ཁོ་རང་པའི་སོ་སོའི་གཟུགས་པོའི་ནང་དང་སེམས་ནང་ལ་འཛུལ་ནས་ཕན་ཡག་གང་ཡང་མེད་བ། རེད་བ། དེ་ནང་བཞིན་བྱས་ནས་དེ། གཅིག་གི་བླ་མ་དང་སངས་རྒྱས་ཀྱིས་ཡང་སློབ་མ་ལ་སྐྱབས་ཕན་བཏགས་ཟེར་ཡ་དེ། སློབ་མ་ལ་ཡང་བྱམས་པ་དང་སྙིང་རྗེ་བྱས། སློབ་མ་ཁྱེད་རང་ལ་ཡང་ལུས་ཀྱི་སྡུག་བསྔལ་འདི་འདུག་སེམས་ཀྱི་སྡུག་བསྔལ་འདི་འདུག་ཟེར་ནས་ངོ་སྤྲོད། སྡུག་བསྔལ་དེ་ཡོང་ཡ་གི་རྒྱུ་དེ་འདི་རེད་ད་ཟེར་ནས་ངོ་སྤྲོད། ད་རྒྱུ་དེ་མེད་པ་བཟོ་ཡ་ལ་ཨ་ནི་སངས་རྒྱས་ཀྱི་ཆོས་ལ་ཐོས་པ་འདུག་སེ་བྱས། འགྲེལ་བཤད་བརྒྱབ། བསམ་པ་འདུག་སེ་བྱས་འགྲེལ་བཤད་བརྒྱབ། སྒོམ་འདུག་སེ་བརྒྱབ་འགྲེལ་བཤད་བརྒྱབ། ཉམས་ལེན་བྱེད་དུ་བཅུག་ནས་ཨ་ནི་མི་དེ་གིས་དཀའ་ལས་བརྒྱབ་ནས་བྱེད་ཀྱི་བྱེད་ཀྱི་འགྲོ་དུས་ཡག་ཏུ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 ་འགྲོ་ཡ་ཅིག་ཡོད་རེད་བ། འདུག་སེ་སྒང་ནས་སྐྱབས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཤེས་སངས་རྒྱས་ཀྱིས་སྐྱབས་བྱས་ནས་སངས་རྒྱས་ཀྱི་ལག་པས་ཀྱིས་ང་ཚོའི་གི་སྡིག་པ་ཚང་མ་འཁྲུ་ཡ་ནི་མེད། རོ། སྡིག་པའི་དྲི་མ་ཆུ་ཡིས་མི་འཁྲུ། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ། སངས་རྒྱས་ཀྱི་ཕྱག་གིས་ང་ཚོའི་སྡུག་བསྔལ་དེ་ཚོ་ཕྱགས་མ་ཕྱགས་པ་ནང་བཞིན་ཕྱགས་ཡ་ནི་མེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ། ཉིད་ཀྱི་རྟོགས་པ་གཞན་ལ་སྤེལ་མིན་ཏེ། སངས་རྒྱས་ཀྱིས་ང་ཚོ་ལ་སྙིང་རྗེ་ཤུགས་དྲག་ཡོད་རེད་དེ། སོ་སོས་དཀའ་ལས་སངས་རྒྱས་རང་ལ་ཡོད་པའི་ཡོན་ཏན་ཚང་མ་གཡར་ལ་ནས་ ཕ་གིར་སྤྲད་ཡ་འདྲ་བོ་དེ་འདྲས་ནི་མེད། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་འོ་ད་དེ་ཟེར་བ་དེ། འོ་ད་དེ་གསུངས་རོགས་དེ། གལ་ཏེ་སྡུག་བསྔལ་དེ་འདུག་བ། དེ་འདྲ་ཡིན་དུས་ག་ས། དེ་འདྲ་ཡིན་དུས། གལ་ཏེ་སྡུག་བསྔལ་མི་དགོས་ན་སྡུག་བསྔལ་གྱི་རྒྱུ་རྩད་བཅད་ནས་དེ་མེད་པར་བཟོ་དགོས་སྟབས་སྟོན་པས་ང་ཚོར་སྡུག་བསྔལ་གྱི་ངོ་བོ་དེ་ཡི་རྒྱུ་ཇི་ཡིན་དེ་མེད་པར་བཟོ་ཐབས་ཀྱི་ཐབས་ལམ་རྣམས་ཇི་ལྟར་ཡིན་པ་ཞིབ་གསལ་བསྟན་ནས། དེ་ནས་ང་ཚོས་ཀྱང་དེ་བཞིན་ལེགས་པར་ཤེས་ནས་སྡུག་བསྔལ་མེད་པར་བཟོ་ཐབས་ཀྱི་ཐབས་ལམ་ཉམས་ལེན་བྱེད་ཐུབ་ན་སྡུག་བསྔལ་མེད་པར་འགྱུར་བས། སྟོན་པས་ང་ཚོ་སྡུག་བསྔལ་ལས་སྐྱོབ་སྟངས་དེ་སྤྱིར། སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། གསུང་འཇིག་རྟེན་གྱི་ཆོ་འཕྲུལ་མ་རེད། གསུང་ཀུན་བརྗོད་པའི་ཆོ་འཕྲུལ། ཐུགས་འཇིག་རྟེན་གྱི་ཆོ་འཕྲུལ་མང་པོ་ཐོག་ནས་ཕན་བཏགས་ཡ་ཡོད་རེད་དེ། གཙོ་བོ་དེ་ཆོས་བཤད་ནས་ཕན་ཐོགས་ཡ་དེ་རེད་བསམ་སྟེ། སྤྱིར་མང་ཡང་གཙོ་བོ་སྡུག་བསྔལ་མེད་པར་བཟོ་ཐབས་ཀྱི་ཐབས་ལམ་གྱི་ཆོས་ཚུལ་བསྟན་ནས་སྐྱོབ་པར་བྱེད་ཀྱི་ཡོད་པ་དེ་ཡིན། དེ་རེད། འོ་ད་འདི་འགྲིག་སོང་ཨ། འདི་དོ་སྣང་ཅིག་སྤྲད་དགོས་ཀྱི་འདུག་ཨ། དེ་རེད། ད་དེ་འདྲ་ཡིན་པ་ཡིན་ཙང་ང་རང་གི་བསམ་ཚུལ་བྱས་པ་ཡིན་པ་ཡིན་ན། དེང་དཔེ་ཁྱད་པར་འདུག་ཞེ་པོ་ཁྱད་པར་འདུག་གནའ་སྔ་མོ་གི་དུས་ཚོད་ལ་ཡིན་པ་ཡིན་ན། ཨ་ནི་གཅིག་གི་ལུང་པ་དེ་དང་དེ་ལ་ཤེས་ཡོན་ཅན་གྱི་མི་དེ་འདྲ་ཡོད་ན་མི་དེ་དཔེ་རིན་ཐང་ཆེན་པོ་བརྩི་ཡ་གཅིག་རེད་བ། མ་སི་ཊར་ཇི་ཟེར་དུས་ཞེ་པོ་བརྩི་ཡ་གཅིག་གུ་རུ་ཇི་ཟེར་དུས་ཞེ་པོ་བརྩི་ཡ་གཅིག་ཡོང་གི་འདུག་བ། དེ་ག་རེ་ལབ་ན། ད་ལྟ་གསུངས་དེ་ནང་བཞིན་ཤེས་ཡོན་ཟེར་དེ་རྩ་ཆེན་པོ་ཡིན་ཙང་དེ་མི་འདི་ལ་ཡོད་ཙང་མི་དེ་རྩ་ཆེན་པོ་ཆགས་ཡ་གཅིག་ཆགས་ཀྱི་ཡོད་རེད། རྩ་ཆེན་པོ་དང་གལ་ཆེན་པོ་ཆགས་ཡ་ཆགས་ཀྱི་ཡོད་རེད། རེད་བ། དེ་ནང་བཞིན་བྱས་ནས་ཨ་ནི་གཅིག་གི་གནའ་སྔ་མོའི་གི་སྤྱི་ཚོགས་ལ་ཡིན་ན། དཔེ་ཆ་ཟེར་ཡ་འདྲ་བོ་དེབ་ཟེར་ཡ་དེ་ཚོ་ཁྲིད་དེ་ཧ་ཅང་གི་རྩ་ཆེན་པོ་བརྩི་གི་ཡོད་རེད། ག་རེ་ལབ་པ་ཡིན་ན། ཤེས་ཡོན་ཡོད་པའི་མི། སློབ་སྦྱོང་ཡོད་པའི་མི། ཉམས་ལེན་ཡོད་པའི་མི་འདི་ཚོ་གིས་སོ་སོ་མི་ཚེ་ནང་དཀའ་ལས་བརྒྱབ་བཞག་པའི་ཡོན་ཏན་དེ་ཡིག་ཐོག་ལ་ཕབ་བཞག་པའི་དཔེ་ཆ་རེད་བ། དེ་ཡིན་པ་ཡིན་དུས་དཔེ་ཆ་འདི་ཚོ་ཁྲིད་དེ་ཧ་ཅང་གི་གལ་ཆེན་པོ་བརྩི་ཡ་ཅིག་འདུག་བ། དཔེ་ཆ་དེ་ཚོ་མར་ཀློག་ཡོང་དུས་ཨ་ནི་དེ་ནང་ནས་དཔེ་སློབ་སྦྱོང་མང་པོ་རག་ཡ་ཅིག་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཅིག་ག་རེ་ཟེར་དགོས་རེད། ཤེས་ཡོན་གལ་ཆེན་པོ་བརྩིས་ནས་ཤེས་ཡོན་ཅན་གྱི་གང་ཟག་གལ་ཆེན་པོ་བརྩི་ཡ། དེས་བརྩམས་བཞག་པའི་བསྟན་བཅོས་དེ་ཚོ་གལ་ཆེན་པོ་བརྩི་ཡ། དེ་འདྲ་ཡིན་ཙང་སོ་སོ་གི་ཡིན་ན་ཡང་དཔེ་ཆ་ཀློག་ཡ་གལ་ཆེན་པོ་རེད་བྱས་ནས་གནའ་སྔ་མོ་དེ་ཤུགས་ཆེན་པོ་ཅིག་ཡོད་ཅིག་དར་སྲོལ་ཆེན་པོ་རེད་འདུག་བ། རེད་བ། འོ་ད་དེ་འདྲ་རེད། གོང་ས་མཆོག་ཡིན་པ་ཡིན་ན་ཡང་དུས་ཚོད་བྱུང་ཚད་ལ་ཕྱག་དཔེ་ཀློག་གནང་གི་འདུག་བ། ཕྱག་དཔེ་ཞེ་པོ་ཅིག་ཀློག་ན་ད་ཕྱག་དཔེ་མང་པོ་ཀློག་དུས་གནས་ཚུལ་མང་པོ་ཤེས་ཡོན་མང་པོ་ཐོབ་འགྲོ་གི་ཡོད་རེད། དགེ་རྒན་ཡིན་ན་ཡང་དགེ་རྒན་མང་པོ་བགྲོ་གླེང་བྱེད་ས་ཡིན་ན་ཡང་ཆོས་གྲོགས་མང་པོ་དེ་འདྲ་གནང་གི་འདུག་བ། དཔེ་ཆ་ནང་ལ་ཡིན་ན་ཡང་མང་པོ་མང་པོ་ལ་ཐོས་མང་དག་ཐོས་ཟེར་གི་འདུག་བ། འོ་ད་དེ་འདྲའི་གི་ཐོག་ནས་བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དེ་བ་མི་དེ་འདྲས་ཀྱིས་ནང་ཆོས་ངོ་སྤྲོད་བྱེད་ཀྱི་འདུག་ནང་པའི་ཆོས་སྐོར་ལ་འགྲེལ་བཤད་རྒྱག་གི་འདུག་ལུང་དང་ཁྲིད་དེ་འདྲས་གནང་གི་འདུག་ཟེར་ན། རྣམ་པ་ཚོ་གིས་དོ་སྣང་སྤྲད་ནས་ཕེབས་དགོས་རེད་བ། དེ་ནི་ཡོན་ཏན་མང་པོ་རག་ཡོད་རེད། ད་དབང་གནང་གི་འདུག་ལབ་པ་ཡིན་ན། ད་གནའ་སྔ་མོ་གི་དཔེ་སྐལ་བ་བཟང་པོའི་དུས་ཚོད་ལ་བླ་མ་རྟོགས་ལྡན་དང་སློབ་མ་དད་པ་ཅན་གཉིས་འཛོམས་ཡོང་དུས་དབང་འདུག་གནང་ཡོང་དུས་དབང་ཐུལ་ཁོ་རང་ལ་རྟོགས་པ་སྐྱེས་ནས་སངས་རྒྱས་འགྲོ་ཡ་ལ་སོགས་པ་དང་གང་ལ་གང་འཚམ་གྱི་རྟོགས་པ་སྐྱེ་ཡ་ཡོད་རེད་བ། ད་དེང་སང་དེ་འདྲ་ཁག་པོ་ཞེ་པོ་རེད། དུས་ཚོད་ཀྱི་ཐོག་ནས་དཔེ་སྔགས་ཀྱི་བསྟན་པ་ཧ་ཅང་འཆལ་བའི་རྐྱེན་གྱིས་སྔགས་ཀྱི་ནུས་པ་ཐོན་ཡ་དེ་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་པ་ཡིན་ཙང་ཅིག་དབང་ཞུ་ག་འགྲོ་བ་ཡིན་པ་ཡིན་ན་ཡང་ཅིག་བྱིན་རླབས་འདྲ་པོ་ཅིག་ད་ཐོབ་ཟེར་ཅིག་ཡོང་གི་རེད་མ་གཏོགས། དབང་གི་བྱིན་རླབས་འདི་དང་ནང་ཆོས་ངོ་སྤྲོད་ཀྱི་ཐོག་ནས་སློབ་སྦྱོང་གི་བྱིན་རླབས་གཉིས་དེ་བསྡུར་བ་ཡིན་ན། ང་རང་ཚོ་ལས་དང་པོ་བ་ལ་ནང་ཆོས་ཀྱི་སློབ་སྦྱོང་སྤྲད་པའི་བྱིན་རླབས་འདི་ཕན་ཐོགས་ཆེ་ཡོད་རེད། མཁྱེན་སོང་ཨ། དཔེར་ན་ཆ་བཞག་ན། འཛིན་གྲྭ་དང་པོའི་གི་སློབ་སྦྱོང་སྦྱང་དགོས་མཁན་དེ་འདྲས་གཅིག་ལ། ལམ་སང་ཡ་གི་ཌོག་ཊར་ཌིག་རི་ཐོབ་ཡ་གི་སློབ་སྦྱོང་དེ་ཧོབ་ཏེ་ཕར་སྤྲད་ཡ་ཡིན་ན་ཕན་ཐོགས་གང་ཡང་མེད་པ་ཁོ་ལ། སྤུ་གུ་འཛིན་གྲྭ་དང་པོ་ལ་གཞི་ནས་འགྲོ་དགོས་པར་ཁོ་ལ་ཌོག་ཊར་སློབ་སྦྱོང་སྤྲད་ན་ག་རེ་བྱེད། དེ་ནང་བཞིན་རེད། སྤྱིར་བཏང་ཆོས་ཀྱི་སློབ་སྦྱོང་གི་གནས་རིམ་ག་ལེ་སྦྱང་དགོས་མཁན་གཅིག་ལ། དབང་དང་བསྐྱེད་རིམ་རྫོགས་རིམ་ཁྲིད་བསྡད་ན་དེ་ཚོ་དེ་འདྲ་འདྲ་བོ་རེད། རོ་ཕན་ཐོགས་ཆེ་ར་ཡོད་མ་རེད། དེ་ལས་ད་འཛིན་གྲྭ་དང་པོ་གཉིས་པ་འགྲོ་མཁན་གྱི་སྤུ་གུ་ལ་འཛིན་གྲྭ་དང་པོ་གཉིས་པ་གི་སློབ་སྦྱོང་དེ་བསླབ་བཞག་པ་ཡིན་ན་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་དེ་དེ་ཡོད་རེད་བ། དེ་ཡིན་དུས་ནང་ཆོས་ངོ་སྤྲོད་ནང་ཆོས་སློབ་སྦྱོང་དེ་བསླབ་པ་ཡིན་ན་ཕན་ཐོགས་ཆེ་ཡོད་རེད། མཁྱེན་སོང་ཨ། བྱས་ བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་དེ་དབང་རེད་ཟེར་ཏེ་ཚང་མ་ཕར་རྒྱུགས་འགྲོ། མི་མང་པོ་ཞེ་པོ་ཅིག་ནང་ཆོས་ཀྱི་སྡེ་པ་སློབ་སྦྱོང་སྤྲད་ཀྱི་ཡོད་རེད་ལབ་ན་དོ་སྣང་མ་སྤྲད་དེ་ཞེ་པོ་ཅིག་ནོར་རེད་ད། རེད་སོང་ང་། འཛིན་གྲྭ་དང་པོ་གཉིས་པ་སྤུ་གུ་དེ་ཚོ་གྲས་དེ་ཕ་གི་དེ་སྒྲོག་བྲོ་སློབ་སྦྱོང་སྤྲད་ས་ལ་རྒྱུགས་པ་བཟོ་འདྲ་བྱས་པ་རེད་ད། དེ་ག་རེ་ཕན་ཐོགས་ཡོད་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་དེ་ཚོ་དགོངས་པ་བཞེས་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། འོ་ད་དེ་རེད། ད་འདི་ཚོ་སྐོར་མ་གཞི་ཞུ་ཡས་མང་པོ་འདུག་བསྡད་ཤག་ད་དེ་རེད། སྤྱིར་མང་ཡང་གཙོ་བོ་སྡུག་བསྔལ་མེད་པར་བཟོད་ཐབས་ཀྱི་ཐབས་ལམ་གྱི་ཆོས་ཚུལ་བསྟན་ནས་སྐྱོབ་པར་བྱེད་ཀྱི་ཡོད་པ་དེ་ཡིན། དེ་འགྲིག་སོང་། ད་དྲི་བ་གཉིས་པ། འོ་ན་ཆོས་དཀོན་མཆོག་གིས་ང་ཚོར་སྐྱོབ་ཚུལ་ཇི་ལྟར་ཡིན་ནམ་ཟེར། ལན། དེ་ནི་དཔེར་ན། སྨན་གྱིས་ནད་པ་སྐྱོབ་པ་ལྟར། དཔེ་སྙིང་རྗེ་པོ་བཀོད་འདུག་བ། སངས་རྒྱས་དཀོན་མཆོག་བླ་མ་དང་སངས་རྒྱས་དཀོན་མཆོག་གིས་ང་ཚོ་སྐྱོབ་སྟངས་དེ། ཌོག་ཊར་གྱིས་ནད་པ་སྐྱོབ་པ་ནང་བཞིན་བྱས། ཆོས་དཀོན་མཆོག་གིས་ང་ཚོ་སྐྱོབ་སྟངས་དེ། ཨ་ནི་སྨན་གྱིས་ནད་པ་སྐྱོབ་སྟངས་ནང་བཞིན་རེད་ལབ་པ་རེད་ད། དེ་ནི་དཔེར་ན་སྨན་གྱིས་ནད་པ་སྐྱོབ་པ་ལྟར། ཆོས་དཀོན་མཆོག་ཅེས་པ་གཙོ་བོ་འགོག་བདེན་དང་ལམ་བདེན་གཉིས་ཡིན་ལ། དུག་གསུམ་གྱི་ནད་ལས་མནར་བའི་ང་ཚོ་ཡང་། ཆོས་དཀོན་མཆོག་ལམ་བདེན་དེ་ཡིས་ང་ཚོའི་སྡུག་བསྔལ་གྱི་རྩ་བ་བདག་འཛིན་ལ་དངོས་སུ་གནོད་པ་བྱས་ཏེ་ང་ཚོ་སྡུག་བསྔལ་ལས་ཐར་པར་བྱས་པ་དང་། ཆོས་དཀོན་མཆོག་འགོག་བདེན་དེ་འགོག་བདེན་དང་ཁྱད་པར་མྱང་འདས་ཐོབ་དུས། དཔེར་ན་ནད་པ་ནད་ལས་ཐར་པ་ལྟར་ང་ཚོ་ཡང་སྡུག་བསྔལ་ལས་ཐར་པ་ཡིན་པས་སྡུག་བསྔལ་ལས་སྐྱོབ་པའི་སྐྱབས་ངོ་མ་ཆགས་ཀྱི་ཡོད་པ་རེད་ལ། དེ་ཟེར་དུས། ང་ཚོའི་ངོས་ནས་ཆོས་དཀོན་མཆོག་གིས་ང་ཚོ་ལ་སྐྱབས་དགོས་ཀྱི་འདུག་བསམ་ན་ང་ཚོས་ག་རེ་བྱེད་དགོས་རེད། དཔེར་ན་ནད་པ་གཅིག་གི་ངོས་ནས་སྨན་གྱིས་ང་ཚོ་ལ་སྐྱབས་དགོས་ཀྱི་འདུག་བསམ་ན་ག་རེ་བྱེད་དགོས་རེད། ད་སྨན་ཟ་དགོས་རེད་བ། དེ་ཡིན་དུས་ཆོས་དཀོན་མཆོག་གིས་ང་ཚོ་སྐྱབས་དགོས་ཀྱི་ཡོད་ན་ང་ཚོའི་ངོས་ནས་ཆོས་དཀོན་མཆོག་ཉམས་ལེན་བྱེད་དགོས་ད། ཆོས་དཀོན་མཆོག་ཉམས་ལེན་མ་བྱས་ནས་ཆོས་དཀོན་མཆོག་གིས་ང་ཚོ་ལ་ག་འདྲས་སྐྱབས། སྐྱབས་ཡ་ཁག་པོ་ཞེ་དྲག་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་དེ་ཚོ་བསམ་བློ་བཏང་དགོས་རེད་བ། ང་ཚོའི་བྱེད་སྟངས་དེ་ཨུལ་ཊ་རེད་ཨ་འདུག་རྒྱ་གར་སྐད་ལ་མ་སོང་ན་ཨུལ་ཊ་སུལ་ཊ་རེད་འདུག་བ། ང་ཚོས་ཆོས་དཀོན་མཆོག་སྐྱབས་སྟངས་ག་རེ་སྐྱབས་དགོས་རེད། ཆོས་དཀོན་མཆོག་ཡར་འགྲིག་ཤག་རེད། ཕྱག་གསུམ་འཚལ། སྨོན་ལམ་བརྒྱབ། ད་སྐྱབས་རོགས་བྱེད་ལབ་ད་ད་ག་རང་རེད། འདི་མ་གཏོགས་མི་འདུག་བ། ཆོས་དཀོན་མཆོག་ལ་ཐོས་པ་བྱེད། བསམ་པ་བྱེད། སྒོམ་བརྒྱབ་ན་ཆོས་དཀོན་མཆོག་གི་སྐྱབས་ཟེར་ཅིག་དེ་ནས་ཡོང་ས་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ། ང་ཚོའི་གི་ཆོས་དཀོན་མཆོག་སྐྱབས་སྟངས་འདི་ག་འདྲ་རེད་ཟེར་ན། ནད་པ་གཅིག་གིས་ཌོག་ཊར་རྩ་ནས་སྨན་འདི་ལེན། ཡ་གི་མཆོད་བཤམས་ལ་འདྲི། ཟ་གོ་འོ་མར་དག་ཆ་ཟེར། སྨན་འདི་ལ་ཡང་སྐྱོབ་རོགས་བྱེད། སྐྱོབ་རོགས་བྱེད་ལ། ད་འདི་ཌོག་ཊར་གྱིས་མཐོང་གི་རེད་བ། ཌོག་ཊར་གྱིས་ཧ་གོ་གི་རེད་བ། ནད་པ་འདི་གིས་སྨན་མ་ཟ་བ་བྱས། སྨན་ཡ་གིར་བསྒྲིགས། ཕྱག་གསུམ་ཕུལ་ནས་སྐྱོབ་རོགས་བྱེད། སྐྱོབ་རོགས་བྱེད་ལབ། ད་ཌོག་ཊར་གད་མོ་རིལ་འགྲོ་གི་ད། དེ་ནང་བཞིན་བདག་ཅག་གི་སྟོན་པ་གད་མོ་རིལ་བསྡད་ཡོད་ད། རེད་སོང་། ཨ་ཙི། ལྐུགས་པ་ལ་ལྐུགས་པས་ལྐུགས་རྟགས་སྟོན་གྱི་འདུག་གང་གོ། འོ་ཡ། ད་འདི་འདྲའི་འདྲ་པོ་ཅིག་རེད་ཤག་འོ་ཡ། ད་འདི་རེད། ད་དེ་ནས་འདིའི་གཞུག་གུ་དེ་ག་རེ་རེད་འདུག་དྲི་བ། འོ་ན། དགེ་འདུན་དཀོན་མཆོག་གིས་ང་ཚོར་སྐྱོབ་ཚུལ་ཇི་ལྟར་ཡིན་ནམ། ད་ཡང་བསྡད་ཟེར་ཡ། དགེ་འདུན་དཀོན་མཆོག་གིས་ང་ཚོ་ག་འདྲས་སྐྱོབ་ཀྱི་རེད་ལབ་པ་རེད་ད། ད་འདི་ནང་ལ་ཡ་དེ་ལན། དགེ་འདུན་དཀོན་མཆོག་ཅེས་པ་གཙོ་བོ་འགོག་ལམ་རྒྱུད་ལྡན་གྱི་འཕགས་པའི་གང་ཟག་ཡིན། དེ་ཡིས་ང་ཚོ་སྐྱོབ་ཚུལ་ནི། དཔེར་ན་ང་ཚོ་སྨན་ཁང་དུ་ནད་ཀྱིས་མནར་ནས་ཡོད་པའི་སྐབས་སྨན་ཞབས་པའམ་ནར་སི། ནར་སིས་ནད་པར་རོགས་རམ་བྱས་ནས་ནད་ལས་སྐྱོབ་པ་ལྟར་དང་། ཡང་ན་ནད་ལས་གྲོལ་བའི་མི་ཞིག་གིས་ནད་པ་ལ་མིག་དཔེ་བསྟན། ནད་པ་དེས་ཀྱང་དཔེ་བལྟས་ཏེ་ནད་ལས་ཐར་བར་བྱས་པ་ལྟར། དགེ་འདུན་དཀོན་མཆོག་གིས་ཀྱང་ང་ཚོ་སྡུག་བསྔལ་ལས་ཐར་བའི་ཆེད་སྡུག་བསྔལ་ལས་ཐར་ཐབས་ཆོས་སྒྲུབ་ཚུལ་ཐོག་རོགས་རམ་བྱས་ནས་ང་ཚོ་སྡུག་བསྔལ་ལས་སྐྱོབ་ཐབས་བྱེད་ཀྱི་ཡོད་ས། ཡ། དགེ་འདུན་དཀོན་མཆོག་གི་སྐྱབས་སྟངས་འདི་ག་འདྲ་རེད་འདུག་ང་ཚོ་གི་ང་རང་ཚོ་ངོས་ནས་ཆོས་བྱེད་ཡ་ཐག་བཅད་དགོས་འདུག་བ། ང་ཚོའི་ངོས་ནས་ཆོས་བྱེད་ཡ་ཐག་བཅད། དེ་ནས་ཆོས་བྱེད་ག་འགྲོ། བྱེད་སྟངས་མ་ཤེས་བསྡད་པའི་སྐབས་ལ་ཨ་ནི་དགེ་འདུན་དཀོན་མཆོག་ལ། ཨོ། ང་ཆོས་བྱེད་ཀྱི་ཡོད་དེ་བྱེད་སྟངས་ཤེས་ཀྱི་མི་འདུག་བསླབ་རོགས་བྱེད་ལབ་ནས་ཨ་ནི་དགེ་འདུན་དཀོན་མཆོག་གིས་ཆོས་བྱེད་སྟངས་དེ་ཚོ་བསླབ། ང་ཚོ་གིས་བྱེད་འགྲོ་གི་འདུག་བ། ང་ཚོ་ནད་པ་ཆགས་པའི་སྐབས་ན་ཚ་གིས་ན་ནས་ཨ་རག་ཨུ་རག་གིས་ན་བའི་ཁ་ཐུག་དེ་ལ་ཌོག་ཊར་གིས་སྨན་སྤྲད། ད་ད་གིན་ཌོག་ཊར་གིས་སྨན་སྤྲད་དུས་འགྲེལ་བཤད་ཆ་ཚང་རྒྱབ་པ་ཡང་བརྗེད་ཚར་བ། ད་དེ་ཡོང་དུས་ད་ཟ་སྟངས་མ་ཤེས་དཀའ་ངལ་བསྡད་པའི་ཁ་ཐུག་ད་ནར་སི་སྐད་བཏང་དགོས་རེད་བ། दवाई कैसा खाना ལབ་པ་བྱེད་དགོས་རེད་བ། ད་དེ་ནས་ཅིག་ལབ་ག་བྱེད་དགོས་རེད་བ། དེ་འདྲའི་ཆ་དེ་འདྲ་ཨ་ནི་སོ་སོ་གིས་དེ་ཆ་ཚང་ཅིག་བཤད་ནས་ནི་ཟ་དགོས་ཀྱི་རེད་བ་ད། ད་འདུག་སེ་བྱས་ནས་ཨ་ནི་གཞི་ནས་ནར་སི་གིས་ང་ཚོ་ལ་རོགས་པ་བྱས་སོང་ཟེར་དེ་ཡོད་རེད་བ། བྱས་ཙང་དགེ་འདུན་དཀོན་མཆོག་ང་ཚོ་རོགས་པ་བྱེད་སྟངས་དེ་དེ་འདྲ་བྱེད་དགོས་རེད། ད་ང་ཚོ་དགེ་འདུན་དཀོན་མཆོག་ལ་དེ་འདྲ་བྱེད་ཀྱི་འདུག་པས། དོ་སྣང་ཡག་པོ་སྤྲད་ད། ད་ཨ་ལས་དགེ་འདུན་དཀོན་མཆོག་རང་མཇལ་ཡང་སྲིད་པ་རེད། དེ་མིན་ན་དགེ་འདུན་གང་ཟག་དེ་འདྲ་པོ་དགེ་འདུན་དགེ་སློང་ལ་སོགས་པ་དགེ་བཤེས་ལ་སོགས་པ་ད་ག་རེ་ཡིན་ན་ད་ཅིག་ཡོད་རེད་བ། ད་ང་ཚོའི་ངོས་ནས་སོ་སོ་ཆོས་བྱེད་ཡ་ཐག་བཅད། ཨ་ནི་བྱེད་ག་ཕྱིན་བྱེད་སྟངས་མ་ཤེས། ད་ཡར་སླེབས་ནས་ནི་དགེ་འདུན་དཀོན་མཆོག་ལ་ཡ། དགེ་འདུན་དཀོན་མཆོག་དང་དགེ་འདུན་ཚོ་ལ་ཡ་ད་ཆོས་བྱེད་ལུགས་བྱེད་སྟངས་བསླབ་རོགས་བྱེད་ལབ་ནས་ཨ་ནི་སྦྱང་ག་བྱེད། སོ་སོའི་བྱེད་ག་བྱེད་བྱེད་དགོས་རེད་བ། དེ་འདྲས་བྱེད་ཀྱི་འདུག་སོ་སོའི་ཁང་པའི་ནང་ལ་བསྡད། དགེ་འདུན་དཀོན་མཆོག་ཁོ་རང་བྱེད་བཅུག་གི་འདུག་དགེ་འདུན་དཀོན་མཆོག་ཕེབས་རོགས་བྱེད་དང་ཞབས་བརྟན་བྱེད་རོགས་བྱེད། སོ་སོ་གི་ཕར་པེ་ཤག་སྤྲད་དེ་བར་དུ་ཡོད་མ་རེད། ད་འདི་ག་འདྲ་ཆགས་རེད་ད། རེད་བ། བྱས་ཙང་འདི་ཡིན་དུས་ཧ་ལམ་ཧ་ལམ་ནད་པ་གཅིག་གིས་སྨན་འདི་ལེན་སོ་སོས་རྒྱུན་ནས་ཟ་ཡོད་མ་རེད། ནར་སི་ལ་ཡང་སྐད་ཆ་མ་དྲིས་པ་བྱས། ནར་སི་ལ་པེ་ཤག་སྤྲད་བསྡད་པའི་བཟོ་འདྲ་ཅིག་ཡོད་རེད། ད་སྨན་འདི་ཁྱོད་རང་ཟ་རོགས་བྱས། ནར་སི་རྒན་མོ་རེད་དེ་འདྲ་རེད་བ། ནད་པ་ཁོ་རང་སྨན་འདི་མ་ཟ་བ་བྱས། ནར་སི་ལ་ཚུར་ཟ་རོགས་བྱས་ལབ་ད་དུང་པེ་ཤག་སྤྲད་དགོས། ད་དེ་འདྲའི་ནད་པ་ག་འདྲ་འདྲ་ཞིག་ཡིན་ད་སོ། ནད་པ་དེ་གིས་ཁོ་རང་སྨན་ཟ་ཡོད་མ་རེད་བ། ཁོ་རང་སྨན་མ་ཟ་ནས་ནར་སི་དེ་ལ་ཕར་ཟ་རུ་བཅུག་ནར་སི་དེ་གིས་སྨན་ཟ་ནས་ནད་པ་ཁོ་དྲག་གོ། ད་ནར་སི་དེ་ལ་སྨན་དེ་ཟ་རུ་བཅུག་ཟ་རུ་བཅུག་མ་ཚད་ཟ་ལ་སྤྲད། ད་ཁོ་ནས་ལྐུགས་རྟགས་ད་ཞུ་མ་རེད་པས། ཨ་ཡ། ཨོ་ཡ། མེད་མེད་བཞག་ཤོག་ཅི་ལྟར་དངོས་གནས་ངས་མཚམས་མཚམས་བསམ་བཏང་དུས་དཔེ་ཁྱད་མཚར་མཐོང་གི་འདུག་ང་ཚོའི་ཆོས་བྱེད་སྟངས་ཅིག་ཡོད་རེད་བ། རྦད་དེ་ཡ་མཚན་པོ་ཅིག་རེད། དེ་ཡིན་གྱི་རེད་བ། ཡར་རྒྱས་མ་འགྲོ་ཡ་དེ། ཨ་ཙི། རྒྱ་གར་སྐད་ལ་མ་སོང་ན་काम सब उल्टा कर रहा है। ད་དུང་སུལ་ཏྲ་བྱེད་ཀྱི་ཡོད་མདོག་མདོག་བྱེད་བསྡད། ཨ་ཡོ། ད་ཁག་མི་འདུག་བ། ད་གནའ་སྔ་མོ་དཀོན་མཆོག་གསུམ་གྱི་སློབ་སྦྱོང་མ་བྱས་པའི་སྐབས་ལ་ད་ཁག་ཁྱོན་ནས་མེད་པ་ཆགས་ཤག་ད་དམིགས་བསལ་ཡིན་པ་ཆགས་ཤག་ད་ད་ལན་ནས་དཀོན་མཆོག་གསུམ་གྱི་དངོས་གནས་དྲང་གནས་སྐོར། སྐྱབས་འགྲོ་སྐོར་སློབ་སྦྱོང་ས་བཅད་ལྔ་དེ་སྡེ་ཚན་ལྔ་དེ་བྱས་ཚར་ནས་ཏོག་ཙམ་འགྱུར་བ་བཏང་ལ། སློབ་སྦྱོང་དེ་བྱེད་ཀྱི་བྱེད་ཀྱི་བྱེད་འགྱུར་བ་ཁྱོན་ནས་མ་གཏོགས་རང་འཇགས་བསྡད་བསྡད་ན་ད་སློབ་སྦྱོང་བྱས་ནས་དེ་ཙམ་ཕན་གྱི་མ་རེད། ད་གོ་སོང་ཡང་འདི་ཡང་བྱིན་རླབས་ཟེར་བྱིན་རླབས་ཐོབ་སོང་ཟེར་དང་། བྱས་ཙང་འདི་ཡིན་དུས་ཏོག་ཙམ་ཅིག་འགྱུར་བ་བཏང་ཡ་ཡིན། ད་འགྱུར་བ་ཏོག་ཙམ་ངེས་པར་དུ་འགྲོ་ཡ་ཡིན་ད། ད་འདི་རེད་ཤག་ད་འདི་ནས་མར་འགྲོ་ན། དགེ་འདུན་དཀོན་མཆོག་གིས་ཀྱང་ང་ཚོ་སྡུག་བསྔལ་ལས་ཐར་པའི་ཆེད། སྡུག་བསྔལ་ལས་ཐར་ཐབས་ཆོས་སྒྲུབ་ཚུལ་ཐོག་རོགས་རམ་བྱས་ནས། ང་ཚོ་སྡུག་བསྔལ་ལས་སྐྱོབ་ཐབས་བྱེད་ཀྱི་ཡོད། གཞན་ཡང་དགེ་འདུན་དཀོན་མཆོག་གིས་ང་ཚོར་སྡུག་བསྔལ་ལས་ཐར་ཐབས་ཀྱི་ལམ་སྟོན་དང་མིག་དཔེ་བསྟན་ནས་ང་ཚོ་སྡུག་བསྔལ་ལས་སྐྱོབ་ཐབས་བྱེད་ཀྱི་ཡོད་པ་ཡིན་ནོ། ཡ། ཤོག་གུ་48། ཐིག་ཕྲེང་དང་པོ། ཡ། ད་འདི་བར་དུ་པེན་སིལ་གྱིས་རྟགས་བརྒྱབ་ཤོག་རོ། ད་རིང་འདིར་བྱས། འོང་། འདི་བར་དུ་པེན་སིལ་གྱིས་རྟགས་བརྒྱབ་ཨ། ད་འདི་ནས་ག་རེ་ལྷག་སོང་ཟེར་ན། སྐྱབས་འགྲོའི་བསླབ་བྱ་ལྷག་སོང་། ད་སྐྱབས་འགྲོའི་བསླབ་བྱ་གི་ནང་ལོགས་ལ་ ལས་རྒྱུ་འབྲས་དེ་ཚོ་བཤད་དགོས་རེད། དེ་ཡིན་དུས་ད་རིང་དེ་བཞག་རྒྱུ་བྱས། ད་ཡང་སྒོམ་རྒྱག་སྟངས་ཏོག་ཙམ་བསླབ་དགོས་རེད་བ། དེ་པེན་སིལ་གྱིས་རྟགས་རྒྱག་ཨ། ཡ་ད་རིང་ཡ་ད་ང་ཚོ་སྐྱབས་འགྲོའི་སྐོར་གྱི་ནང་ནས་ས་བཅད་ལྔ་ནས་ག་རེ་ག་རེ་ཚར་སོང་། སྐྱབས་འགྲོའི་ཕན་ཡོན། གཉིས་པ། སྐྱབས་འགྲོའི་རྒྱུ། གསུམ་པ། སྐྱབས་འགྲོའི་ཡུལ། བཞི་པ། བཞི་པ་ག་རེ་རེད། མ་རེད། བཞི་པ་འགྲོ་རྒྱུ་རེད། བཞི་པ་འགྲོ་རྒྱུ་རེད་ཤག་རེད་དེ། བཞི་པ་རེད། ལྔ་པ་རེད་དེ། དེ་ཞུ་བ། རེད་བ། སྐྱབས་འགྲོའི་ཕན་ཡོན་དང་པོ། སྐྱབས་འགྲོའི་རྒྱུ། སྐྱབས་འགྲོའི་ཡུལ། སྐྱབས་སུ་འགྲོ་བའི་ཚུལ། ཨ་ལས་བཞི་པ་རེད་མི་འདུག་བཞི་པ་མ་རེད། འདི་ནོར་བཞག་སྟེ་ལྔ་པ་རེད་བཞག་འདི་བཞི་པ་ཟེར་ནོར་འདུག་བ། ལྔ་པ་རེད། སྐྱབས་སུ་འགྲོ་བའི་ཚུལ་ཚར་རེད། སྐྱབས་སུ་འགྲོ་བའི་ཚུལ་ཚར་རེད། དེ་ལྔ་པ་རེད་ཤག་དེ་འདྲའི་ནོར་འདུག་བ། ཡ། ཡ་ད་ང་ཚོ་ག་རེ་ག་རེ་ཚར་སོང་གཅིག་གསུངས་དང་ཡང་བསྐྱར། སྐྱབས་འགྲོའི་ཕན་ཡོན་ཚར་རེད། གཉིས་པ། སྐྱབས་འགྲོའི་རྒྱུ་ཚར་རེད། གསུམ་པ། སྐྱབས་འགྲོའི་ཡུལ་ཚར་རེད། བཞི་པ། སྐྱབས་སུ་འགྲོ་བའི་ཚུལ་ལབ་ཡ་དེ་སྙིང་པོ་ཚར་རེད། ད་ཡིན་རྒྱུ་ད་མང་པོ་ཡོད་རེད། དོན་དག་སངས་རྒྱས་ལ་སྐྱབས་སྟོན་པ་པོ། ཆོས་ལ་སྐྱབས་དངོས། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་སུ་བསྟེན་ནས་སྐྱབས་སུ་འགྲོ་ཡ་འདུག་ཡང་ན་རྒྱུ་སྐྱབས་སུ་གྱུར་པའི་དཀོན་མཆོག་གསུམ་ལ་བརྟེན་ནས་འབྲས་སྐྱབས་སུ་གྱུར་པའི་དཀོན་མཆོག་གསུམ་ཐོབ་པར་བྱེད་ཡ་འོ་འདུག་སེ་བྱས། ད་ལྔ་པ། སྐྱབས་འགྲོའི་བསླབ་བྱ་འདི་ད་རིང་བཞག་ད་འདི་ནས་སྒོམ་ཉམས་ལེན་སྐོར་ཁྲིད་རྒྱུ་བྱས། ད་སྒོམ་ཉམས་ལེན་སྐོར་དེ་ཁྲིད་ཡ།